བརྩེ་བའི་བོད་གངས་ཅན་པ་ཆེ་རབས་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་ཡ་ཞུ་ཡ་རེད་ཡ། དེ་རིང་ང་ཚོ་བོད་མི་འབོར་ཆེན་པོ་ཞིག་ད་4000་ལྷག་ཙམ། ད་4000་ལྔ་ཅིག་འདིར་བསྡད་རུག་རུག་བྱས་ད་ཐུག་ཐུག་ཟ་ནས། ཨ་ནི་ཧོབ་ཁ་ལ་བསམ་བློའི་ནང་ལ་ཅིག་བོད་ལ་སླེབས་ཡོད་མེད་འགྲོ་བསམ་པའི་བཟོ་ཞིག་ཡང་མིན་ན་རྒྱ་གར་ནང་གི་གཞིས་ཆགས་ཆེ་ཁག་ཅིག་ལ་སླེབས་པའི་བཟོ་ཞིག་ཨ་ནི་ཕྱོགས་གཅིག་ནས་ད་ས་ཆ་འདི་ནི་ཨ་མི་རི་ཀའི་ས་ཆ་རེད། རྒྱ་གར་ནས་རྒྱང་ཐག་རིང་པོ་ཞེ་དྲག་རེད། འགྲོ་སོང་ག་རུ་ཅིག་བཏང་ནས་སླེབས་དགོས་རེད་མ་གཏོགས་ལས་སླ་པོ་ཅིག་སླེབས་ཡ་ཡོད་མ་རེད། འདི་ནིའུ་ཡོག་ལ་ཡ་ཁྱེད་རང་ཚོ་དེ་སླེབས། ཅིག་སོ་སོའི་འཚོ་གོས་དེ་འགྲིག་ཐག་ཆོད་བྱས། ཨེ་ནི་བོད་པའི་ལྷག་བསམ་དང་ཅིག་ལ་རྒྱ་ཞེན་ཁོག་འགྱུར་བ་མེད་པ་བྱས་ནས་འདུག་སེ་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་རྒྱ་གར་ནས་ཁྲིམས་མཐུན་བྱས་ནས་ཡོང་པ་ཡིན་ནའི་འདྲ། ཁྲིམས་འགལ་བྱས་ནས་ཡོང་པ་ཡིན་ནའི་འདྲ། གང་ལྟར་འདི་ནས་ཚུར་སླེབས་པའི་རྗེས་ལ་ཡ་བོད་མིའི་ངོ་བོ་མ་བརླག་པ་བྱས། བོད་མིའི་སྤྱི་པའི་སེམས་ཤུགས་མ་ཉམས་པ་བྱས་ནས་ཁྱེད་རང་ཚོ་ཟིན་བསྡད་ཀྱི་ཡོད་རེད། ཨེ་ནི་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཟེར་གྱི་ཡིན། ཐུགས་རྗེ་ཆེ། འདི་ཁྱེད་རང་ཚོ་ཨ་མི་རི་ཀ་ས་ཆ་གསར་པ་དེ་སླེབས་ནས་ཁྱེད་རང་ཚོའི་སྤུ་གུ་ཆུང་ཆུང་ཡག་པོ་བཟོས་འདུག་ག་བྱས་ཙང་ག་འདི་སྤུ་གུ་དེ་ཡིན་འདི་བོད་མི་གྲུང་གྲུང་ཅིག་ཡོང་ཡག་ཅིག་ཁྱེད་རང་ཚོས་འབད་རྩོལ་བྱེད་དགོས་རེད། འདི་ལས་བསྡོམས་ནང་ཡོད་པ་ནང་བཞིན་རེད། ཅིག་བོད་ཡིག་བསླབ་ཡག་དང་དེ་ཡིན་དེ་བྱས་ནས་ཁྱེད་རང་ཚོས་ད་དངོས་གནས་ཅིག་ད་ངལ་བ་དང་ལེན་གྱི་ཐོག་ནས་ཅིག་ལྷག་བསམ་ཆེ་བསྐྱེད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དེ་ད་ལས་བསྡོམས་ནང་ལ་ཡ་ཨེ་ནི་སྤུ་གུ་ཚོ་ཨེ་ནི་སྐྱབས་འགྲོ་སེམས་བསྐྱེད་བསླབ་ཡག་སྐྱབས་འགྲོ་སེམས་བསྐྱེད་ཀྱིས་མཚོན་པའི་ཞལ་འདོན་བསླབ་ཡག་ཟེར་འདུག་ག་དེ་གཅིག་པོ་མ་རེད་ད། བོད་ཀྱི་ནང་ཆོས་བསླབ་ཟེར་ཙ་ནས་སྐྱབས་འགྲོ་སེམས་བསྐྱེད་ཤོ་ལོ་ཀ་གཅིག་བཏོན་བསྡད་ཡག་བཟོ་འདྲ་དེ་འདྲ་དེ་མ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་ཟེར་དེ་འདྲའི་གི་ཨེ་ནི་སངས་རྒྱས་ཆོས་ཚོགས་མ་སྐྱབས་འགྲོ་དང་སེམས་བསྐྱེད་འདི་ཕལ་ཆེར་ཅིག་ངང་རྒྱུད་རིང་པོ་བྱས་ནས་ཨ་འུ་ནེ་ཙོ་བསླབ་ནས་ཕལ་ཆེར་བསླབ་ཐུབ་ཀྱི་རེད་བ། སྔན་མ་ང་ལྷ་སར་ཡོད་དུས་ཙ་ནས་རྒྱ་གར་ནས་འདི་བྱུང་བ་མེད་ན་ཟེར་ཅིག་ཕལ་ཆེར་སྤྱན་གཟིགས་ནི་གི་ཁ་ཉིན་ལགས་ཤེས་ཀྱི་རེད་ད། ང་ཚོ་ནོར་བུ་གླིང་ག་ང་ཚོ་ནོར་བུ་གླིང་ག་དེ་ཡོད་པ་ཡོད་ད། རླུང་རྩི་དེ་འདྲ་བྱས། ཨེ་ནི་རྒྱ་གར་ནས་ཡོང་བསྡད་པ་མེད་ན་ཟེར་ཅིག་མ་ཞུ་ཞིག་མེད་ན་ཟེར་ཅིག་ང་འདི་མེད་ན་གཅིག་ཡོད། དེ་མ་ཎི་ཡག་པོ་ཞིག་བགྲང་གི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། དཔེ་ཡག་པོ་བགྲང་གི་རེད་ད། མ་ཎི་བགྲངས་པའི་ཁ་ཐུག་ལ་དཔེ་འདུག་མགོ་ཡར་ཀྱེ་ཀྱེ་རུ་བྱས་བྱས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་རེད། བྱས་ཙང་ཀ་ཅིག་ཚིག་ལབ་ཡག་ཅིག་དུད་འགྲོ་ལ་ལབ་བཞག་ན་དེ་ག་ལ་ག་ཚོད་ཤེས་ཀྱི་འདུག་ག་ད་ང་ཚོ་ཅིག་ཁ་ཚོ་ཆོས་ད་ཕ་གིར་སློབ་སྦྱོང་བྱེད་ཡག་དང་ཆོས་རྒྱུན་འཛིན་བྱེད་ཡག་ཟེར་དེ། འདོན་པ་བཏོན་ནས་ཚིག་སྐམ་པོ་ཞིག་བཏོན་བསྡད་པའི་སྐད་ཆ་མ་རེད། དཔེར་ན་སངས་རྒྱས་ཆོས་ཚོགས་མ་ཆ་བཞག་ན། སངས་རྒྱས་ཆོས་ཚོགས་ཀྱི་མཆོག་དགེ་འདུན་ཟེར་ཡག་འདི་ཡི་འདི། རྒྱུ་གང་ལ་བརྟེན་ནས་བྱུང་བ། རྐྱེན་གང་ལ་བརྟེན་ནས་བྱུང་བ། ངོ་བོ་ག་འདྲ་ཡིན་པ། དེའི་བྱེད་ལས་སམ་འབྲས་བུ་ག་འདྲ་ཡིན་པ། འོ་ད་དེ་ཚོའི་གྲས་འགྲེལ་བཤད་བརྒྱབ་ནས། ཧ་ལམ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཤོ་ལོ་ཀ་གཅིག་པུ་འདི་གི་འགྲེལ་བཤད་པ་ཞིབ་ཕྲའི་སྒང་ལ་ཕྱིན་པའི་ཁ་ཐུག་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་321ཡོད་རེད། ཉི་ཤུ་རྩ་གྲངས་ཅིག་ད་འདི་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད་བ། བྱས་ཙང་ང་སློབ་སྦྱོང་ཞེ་པོ་བྱེད་དགོས་འདུག་བ། སྤྱིར་བཏང་ང་རང་ཚོ་ད་བོད་ནང་གི་ཅིག་སློབ་གཉེར་འདི་ཚོ་གྲས་སློབ་གཉེར་ཚད་ལོངས་པ་ཅིག་བྱེད་ཀྱི་ཡིན་ན་ལོ་20་ཙམ་དཔེ་ཆ་ལྟ་དགོས་རེད་མ་གཏོགས། ད་ལོ་གཅིག་གཉིས་ཤིག་ལ་དཔེ་ཆ་བལྟས་ནས་ཅིག་དངོས་གནས་ཅིག་གཏན་འཁེལ་ཅིག་གི་ད་ཤེས་ཚད་ལོན་པ་ཟེར་དེ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་བར་སྐབས་ནས་ངས་འདི་བཤད་བསྡད་ཀྱི་ཡོད། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་པ་ཡིན་ན། རྒྱ་རིགས་ནང་པ་ཚོ་ལ་ཟེར་གྱི་ཡོད། བོད་རིགས་ཚོ་ལ་ཟེར་གྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ལ་ཟེར་གྱི་ཡོད། ང་ཚོ་ད་དུས་རབས་21་པའི་ནང་པ་ཞིག་ཆགས་པ་རེད། ང་ཚོ་དེ་སྔའི་ཅིག་ཕ་གི་ལམ་དང་ལུགས་སྲོལ་རུ་བྱས་བྱས་ཨ་ནི་ཕྱག་མཆོད་འབུལ་བྱས་རོ། མི་ཕྱག་འཚལ་སྐོར་སྦྱོང་བྱས་གཟུངས་སྔགས་བགྲང་ཡ་ཟེར་དུས་དེ་ཡག་པོ་ད་ཞེ་དྲག་རེད། རེད་དེ་ཡིན་ནའི་དེ་ཚོ་ཡན་ལག་རེད། རྩ་བ་འདི་ཟབ་པ་དང་རྒྱ་ཆེ་བའི་འགྲོ་སྟངས་འདི་ཡིན་འདི་ཤེས་པ་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་སེམས་ལ་འགྱུར་བ་བཏང་ཡག་ཅིག་དེ་ཡིན་འདི་མ་ཤེས་པ་བྱས་ནས་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་དཀོན་མཆོག་གསུམ་མཁྱེན་ཟེར་ལབ་པ་ཡིན་ན་ཧ་ལམ་རྨོངས་དད་ཀྱི་བཟོ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་རེད་ད། ས་དེ་ཡིན་འདི་ཤེས་པ་བྱས་བྱས། ཨ་ནི། དེའི་དེ་ཡག་པོ་ཤེས་པ་ལ་ཡ་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ་བྱས་ནས་གཞི་ལམ་འབྲས་གསུམ་ཟེར་ཡ་དེ་དེ་ཤེས་པ་བྱས་བྱས། གཞི་ཡི་གནས་ཚུལ་བཤད་ཡོང་དུས་ཙང་ནས་སེམས་ཁམས་རིག་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན་ད་ནུབ་ཕྱོགས་ལ་ཡོད་བསྡད་པའི་སའི་ཁོ་ལོ་ཇི་ཟེར་སེམས་ཁམས་རིག་པའི་སྐོར་དེ། རྒྱ་གར་གྱི་སྤྱིར་རྒྱ་གར་གྱི་མིའི་སེམས་ཁམས་རིག་པའི་སྐོར་དང་། ལྷག་པར་དུ་ཡང་ནང་ཆོས་ཀྱི་ད་སེམས་ཁམས་རིག་པའི་སྐོར་དང་བསྡུར་བ་ཡིན་ན། ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་འདི་ཁིན་ཌར་གཱར་ཌེན་གྱི་རིམ་པར་ཞིག་མ་གཏོགས་ཡོད་མ་རེད། དངོས་གནས་དྲང་གནས་གནའ་རབས་རྒྱ་གར་གྱི་ད་མིའི་སེམས་ཁམས་རིག་པ་རེད་ལ། རྒྱ་གར་གྱི་སེམས་ཁམས་རིག་པ་ད་རྒྱ་གར་རང་ནང་ལོགས་ལ་ཞེ་པོ་ཅིག་ཉམས་རྒུད་ཕྱིན་འདུག་བ། ད་ང་འདི་རྒྱ་གར་ཆོས་གྲོགས་དེ་འདྲ་མང་པོ་ཞིག་ཐུག་གི་ཡོད་རེད། མཁས་དབང་མང་པོ་ཐུག་གི་ཡོད་རེད། ད་རེ་ཟུང་རེ་ཟུང་གིས་ཅིག་ད་ལོ་སྟོང་ཕྲག་རིང་གི་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་ཅིག་ཆོས་དང་ཨེ་ནི་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་མི་ཤེས་མཁན་ཁ་ཤས་ཁ་ཤས་འདུག་མ་གཏོགས་ཤེས་ཧ་ལམ་མི་འདུག་ག་དེ་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པ་དངོས་གནས་དྲང་གནས་ཧ་ལས་ཡག་རེད་ཤག་འཛམ་བུ་གླིང་འདིའི་སྒང་ལ་ནང་པ་དུང་ཕྱུར་ཁ་ཤས་ཤིག་ཡོད་རེད། གཅིག་བྱས་ན་དུང་ཕྱུར་བཅུ་གྲངས་ཤིག་ཕལ་ཆེར་མེད་འགྲོ། ནང་པ་དགའ་རབ་ཅིག་ཡོད་རེད། ཡོད་རེད་དེ། ད་ཕལ་ཆེར་བི་ལིན་1་མ་ཟིན་ཅིག་ཕལ་ཆེར་ཡོད་རེད། ཡོད་རེད། དེའི་ནང་ལ་སངས་རྒྱས་པའི་ཆོས་སྤྱི་དང་དེའི་ཉིང་ཁུ་རུ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་འདྲའི་ནཱ་ལེནྡྲའི་ཆོས་བརྒྱུད་དུས་ད་ལྟ་ཡིན་ན་ཡང་། ཐོས་བསམ་སྒོམ་གསུམ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་བདག་པོ་རྒྱག་མཁན་དེ་བོད་པ་གཅིག་པོ་མ་གཏོགས་མི་འདུག་ག་སུ་གཅིག་ལ་མི་འདུག་དེ་ང་ཚོ་བོད་པའི་གཅེས་ནོར་རེད། དངོས་གནས་རང་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕྱི་རྫིག་ནང་རྫིག་ཞིག་ཡོང་ཐུབ་ཡ། མཐར་ཐུག་དེ་སེམས་སྐྱིད་པོ་བག་ཕེབས་པ་ཞིག་ཡོང་ཐུབ་ཡ། དེ་ལ་བརྟེན་ནས་ལུས་བདེ་བ་དང་ཚེ་རིང་བ་ཡོང་ཐུབ་ཡ་ཅིག་གིས་རང་ལ་ཡིན་ནའི་ཕན་ཡ། གཞན་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་རེས་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་ཆགས་སྡང་གི་རུ་འཛིང་བསྡད་མཁན་འདིའི་ནང་ལོགས་ལ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་དད་པ་བྱས་ནས་མིན་པ་ཡིན་པ་མིན་པ། དངོས་གནས་དྲང་གནས་ཀྱི་ང་རང་ཚོ་སེམས་ཁམས་རིག་པའི་གནས་ཚུལ་འདི་ཡག་པོ་ཞིག་ཤེས་པའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་པ། སེམས་ཞི་བདེ་དཀྲུག་མཁན་དེ་ག་འདྲ་ག་འདྲ་ཡིན་པ་དེ་ཡིན་དེ་སེམས་ཁམས་རིག་པའི་རྣམ་གཞག་ཤེས་པའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་ཡོང་དུས་མིའི་ཡིད་ཆེས་རྙེད་ཡ། གོ་བ་ལེན་ཐུབ་ཡ། འདུག་ག་དེ་འདྲ་ཡིན་དུས་ཚན་རིག་པའི་དངོས་གནས་དྲང་གནས་ཀྱི་པའི་མཁས་དབང་སྙན་གྲགས་ཡོད་པའི་ཚན་རིག་པ་དེ་འདྲས་ཀྱིས་དོ་སྣང་བྱེད་བསྡད་ཀྱི་འདུག་ག་སྐྱེ་བ་ཕྱི་མ་དང་གཅིག་དེ་འདྲས་ཀྱི་ཐོག་ནས་ཆོས་དད་བྱས་ནི་མ་རེད། ཁོ་དངོས་ཡོད་གནས་ཚུལ་གྱི་མིའི་བསམ་བློའི་འགྲོ་སྟངས་དེ་ཡིན་དེ་གང་ལྟར་ཤེས་པའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་འགྲོ་ཡ་གཅིག་ད་དེ་རིང་ཁ་སང་གཞི་ནས་དོ་སྣང་ཅིག་བྱས་ཡོང་གི་འདུག་ག་ས་འདི་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཅིག་ཆོས་སློབ་ཁྲིད་ཟེར་ཡ་དེ་ཅིག་ཞལ་འདོན་རུ་འདི་འདྲ་ཅིག་བསླབ་ཤེས་པ་གཅིག་པོ་ཅིག་གཏན་ནས་མ་རེད། ཡིན་གཅིག་མིན་གཅིག་ནང་ཆོས་ངོ་སྤྲོད་བྱས་ནས། ནང་ཆོས་ངོ་སྤྲོད་བྱེད་ཚར་ནས་ངས་ད་འདས་པའི་ལོ་ཕལ་ཆེར་ད་10་མིན་ཙམ་ ནང་ལ་ཡ། ནམ་རྒྱུན་དུ་ནི་ངས་འདི་རེ་འདུན་དང་བསམ་ཚུལ་བཤད་བསྡད་ཀྱི་ཡོད། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཞིག་འདུག་དེ་བརྗོད་བྱ་དེ་དུམ་བུ་གསུམ་ལ་ཕྱེ་དགོས་ཀྱི། དུམ་བུ་གཅིག་དེ་སེམས་ཁམས་རིག་པ། གཞི་ཡི་གནས་ཚུལ་བཤད་ཡོང་དུས་སེམས་ཁམས་རིག་པ་ཐོན་ཡོང་གི་ཡོད་རེད། སེམས་ཁམས་རིག་པ་ཁོ་རང་ཁ་ཚང་གཅིག་གིས་འདི་དུམ་བུ་གཅིག་ཕྱེ་ཡག་འདུག་ག། དེ་འདྲའི་གི་སེམས་ཁམས་རིག་པ་དེ་ཨེ་ནི་ཆོས་ཡོད་མེད་སྐད་ཆ་གི་ཡོད་མ་རེད། མི་ཀུན་ལ་ཉེ་བར་མཁོ་བ་ཅིག་རེད། ས་དེ་འདྲ་ཡིན་དུས་ཆོས་དད་མེད་མཁན་གྱི་མི་ཞིག་ཡིན་ནའི་སེམས་ཁམས་རིག་པའི་གནས་ཚུལ་འདི་ཤེས་པ་ཡིན་ན་ཁེ་ཕན་ཡོད་བསྡད་པ་ཅིག་དང་། ཁོའི་གནད་འགག་དེ་ཤེས་པ་ཡིན་ན་དོ་སྣང་སླེབས་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་སེམས་ཁམས་རིག་པའི་སྐོར་ཡོད་པ་དེ་ཚུར་རྡོག་སྒྲུག་བརྒྱབ་བྱས་སྡེ་ཚན་གཅིག་བཟོས། དེ་ནས་ལྟ་གྲུབ་རིག་པ། ལྟ་གྲུབ་ཀྱི་ནང་ལོགས་ལ་ཡ་ནང་པའི་ཆོས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་ལྟ་གྲུབ་ཅིག་ཡོད་རེད། འདི་ཡང་ཟུར་དུ་ཕར་བཞག། དེ་མིན་གྱི་ལྟ་གྲུབ་ཀྱི་ནང་ནས་དངོས་ཡོད་དང་འགྲེལ་བཤད་བརྒྱབ་བསྡད་ཡ་ཅིག། དཔེར་ན་ནང་པའི་ལྟ་གྲུབ་ཀྱི་ད་དེ་རིང་ཁ་སང་འཛམ་བུ་གླིང་གི་ཀོན་ཊམ་ཕི་སིག་སི་ཟེར་ཡ་ཞིག་འདུག་ག། ཨོ་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ནང་པའི་དབུ་མ་པའི་དང་སེམས་ཙམ་པའི་ལྟ་གྲུབ་ལ་སྦྱར་ནས་འགྲིག་གི་འདུག། དབུ་སེམས་ཀྱི་ལྟ་གྲུབ་དང་ཞེ་པོ་ཅིག་མཐུན་པོ་ཡོད་རེད། ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད། ང་ལོ་གཅིག་བྱས་ན་རྒྱ་གར་གྱི་ད་ཚན་རིག་པ་ཅིག་རྡུལ་ཕྲན་གྱི་ཚན་རིག་པ་རེད། ས་ཁོང་ང་ལྡི་ལི་ལ་ཡ་ང་ཚོ་ཚོགས་འདུ་ཅིག་སར་ཡ་སྐད་ཆ་བྱུང་། ཁོང་གིས་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་ལ་དེའི་ལྟ་གྲུབ་དེ་གསར་པ་ཅིག་རེད། རྒྱ་གར་ལ་ཡང་ལོ་2000་གོང་ནས་ལྟ་གྲུབ་འདི་བྱུང་ཚར་ཤག། དེ་འདྲ་ཟེར་གྱི་འདུག། འདི་བདེན་པ་རེད། འདི་བདེན་པ་རེད། ས་འདི་འདྲ་ཡིན་དུས་ཙང་ནས་དེ་ཚོའི་ལྟ་གྲུབ་འདི་ཚོ་གྲས་དེ་ད་ང་ཚོ་ཡང་འཛམ་བུ་གླིང་སྤྱི་ལ་ཕ་གིའི་ག་སོགས་རེད་ཁྱབ་ཐུབ་ཡ་ཅིག་རེད་ཤག། ད་ནང་ཆོས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་དཔེར་ན་བདེན་པ་བཞིའི་རྣམ་གཞག་ཟེར་རོ། ད་དེ་ཚོའི་གྲས་དེ་ང་ནང་པའི་ཆོས་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་དུམ་བུ་གསུམ་ཕྱེ་ནས། ཚན་རིག་གི་སྡེ་ཚན་གཅིག། ལྟ་གྲུབ་ཀྱི་སྡེ་ཚན་གཅིག། ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་ནས། ཆོས་ཕྱོགས་ཀྱི་སྡེ་ཚན་འདི་ང་ཚོ་ནང་པ་ནང་ཚགས་གཅིག་གི་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད། ཚན་རིག་གི་སྡེ་ཚན་འདི་འཛམ་བུ་གླིང་7་བི་ལི་ཡན་མི་སྤྱི་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་གཅིག་དང་འབྲེལ་བ་ཡོད་བསྡད་པ་གཅིག་རེད་འདུག་ག། ཟེར་བ་ད་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་བྱས་སློབ་ཕྲུག་ཚོ་ཅིག་སློབ་ཁྲིད་བྱེད་དུས། གང་ལྟར་ཅིག་སངས་རྒྱས་པའི་གཞུང་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་དེ་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཡོད་རེད། འོ་དེ་ཚོའི་གྲས་དེ་སྤུ་གུར་བསླབ་ཀྱི་ཡིན་ན། སྤུ་གུ་ཡོད་དེ་ཁ་ཐུག་ཁོ་རང་གཅིག་གི་ལམ་སང་གཅིག་གི་སོ་སོའི་གཅིག་བསམ་བློའི་ཡོང་སྟངས་དང་གཅིག་དེ་ཚོའི་གྲས་དེ་དོ་སྣང་སླེབས་ཡ་གཅིག་གི། ཨ་ནི་སྤུ་གུ་རླུང་ལངས་པོ་དེ་འདྲ་ཡོད་པ་ཡིན་ན་ཁོ་སེམས་ཁམས་རིག་པའི་གནས་ཚུལ་འདུག་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་གང་འཚམ་ནས་ཨ་ནི་ཡང་དེ་དོ་སྣང་སླེབས་ཡ་གཅིག་ཡོང་གི་རེད། གཞན་དཔེར་ན་ཆགས་སྡང་གི་བློ་ཟེར་ཡ་དེ་ང་རང་ཚོ་མི་ལ་ལྷན་སྐྱེས་ཡོད་བསྡད་པ་ཞིག་རེད། དེ་བཟོ་བཅོས་བྱ་ཡོད་མ་རེད་བསམ་པའི་བཟོ་དེ་འདྲ་ཞིག་བསྡད་བསྡད་ཀྱི་འདུག་བ། བྱས་ཙང་འོ་ད་འདི་ང་ཅིག་ལབ་སྙིང་འདོད་སོང་། ཅེས་གང་ལྟར་ཁྱེད་རང་ཚོ་དེ་མི་རབས་གསར་པ་དེ་ཡིན་དེ་བོད་པ་གྲུང་གྲུང་ཅིག་ཡོང་ཡག་ལ་ཡ་ཁྱེད་རང་ཚོ་དེ་སྒོ་གང་ས་ནས་ཐབས་ཤེས་བྱས་ནས་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དུང་ཁོ་པ་ཡར་རྒྱས་ཅིག་དངོས་ཡོད་གནས་ཚུལ་ལ་ཏག་ཏག་ཕ་གིར་ཕན་ཐོགས་ཡོད་བསྡད་པ་ཅིག་བསླབ་ཡག་དེ་གལ་ཆེན་པོ་ཞིག་རེད། ཤེས་སོང་ང་། འདུག་སེ་བྱས། བྱས་ད་ག་ད་ཨེ་དེར་དེ་ཡང་ད་ཁྱེད་རང་ཚོ་དེ་ད་ངོ་ཤེས་པ་སྤོ་ལགས་དང་རྨོ་ལགས། ཨ་ནི་ང་ཚོ་ལས་བྱེད་པ་ཟུར་པ་ད་མགོ་ཡ་དཀར་པོ། ཨ་ར་ཡ་དཀར་པོ། མིག་སྤུ་ཡ་དཀར་པོ་བྱས་བྱས་ད་ང་ཚོ་རྩམ་པ་འཐག་ཡག་གི་ཆུ་ཁོལ་དེ་ད་ཡོངས་གྲོང་ཡིན་ཟིན་སོར་ཅིག། ཁྱེད་རང་ཚོ་ད་དེ་རིང་དེ་ཐུག་པ་རེད། ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་མང་ཆེ་དེ་གྱིས་དེ་ད་ང་ཚོ་ཁ་ཤས་ནི་བོད་ནས་ད་ང་ཚོ་འབྲེལ་བ་ཡོད་རེད། ང་ཚོ་ངོ་ཤེས་པ་རེད། ད་ནི་རྒྱལ་མཚན་ཆོས་ལྡན་ཟེར་བ་ད་བོད་ནས་ད་མི་གི་སྤྱན་གསལ་གླིང་གི་ཁང་རྙིང་བྱས་བྱས་ང་ཚོ་ཆུང་ཆུང་སྒང་ནས་ངོ་ཤེས་པ་རེད། འདི་ནས་ཁྱེད་རང་ཚོ་གཞུང་ཞབས་མང་པོ་ཅིག་ད་ག་ནང་བཞིན་དུ་གྲྭ་ཚང་གཞུང་སྐུ་ཞབས་ ད་ཁྱེད་རང་ཚོ་ང་ཚོ་བོད་ནས་ད་ངོ་ཤེས་པ་རེད། དཔེར་ན་ངག་དབང་ཆོས་འབྱོར་སོགས་རོ། ང་ཚོ་ད་བོད་ནས་ད་ཆུང་ཆུང་སྒང་ནས་ད་ངོ་ཤེས་པ་རེད་རེད་བ་ཡ། བྱས་ཨེ་ད་དེར་དེ་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་55ཕྱིན་པ་རེད། ད་ལོ་55ཕྱིན་པ་རེད་དེ། ང་རང་ཚོ་ཨ་ད་ཅིག་སྤོ་རྨོ་རུ་བ་སྤོར་སོ་དོད་པོ་དང་རྨོར་སོ་དོད་པོ་རུ་བྱས་བྱས། ང་རང་ཚོ་ཨ་ད་ཅིག་མ་ཤི་བ་ཐུག་ཡག་ཡོད་བསྡད་པ་བྱུང་བ་རེད། ང་རའི་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་དགའ་པོ་ཡོང་གི་རེད། ཨེ་ད་དེ་ནས། བྱས་ཙང་དེ་ངས་ཟེར་ཡ་དེ། ང་ཚོ་བོད་རིགས་གངས་ཅན་པ་ཟེར་བསྡད་ཡ་དེ། སྔར་ཆོས་རྒྱལ་ཚོའི་སྐབས་ནས་བཟུང་སྟེ། དུས་རབས་7པ། དུས་རབས་8པ། དུས་རབས་9པ། གང་ལྟར་དུས་རབས་གསུམ་ཅིག་རིང་ལ་ཡ། ལོ་བརྒྱ་ཕྲག་ད་ག་སོགས་རེད་བོད་ཀྱི། གི་ད་གང་ལྟར་དུས་རབས་ཟེར་འགྲིག་རེད། ད་དུས་རབས་གང་ལྟར་7པ་8པ་9པ་དེ་ཚོའི་ཁ་ཐུག་ནས་བྱས་ནས་བོད་རིམ་པས་ཀྱི་ཡ་ཆོས་དང་རིག་གཞུང་དེ་ཡར་རྒྱས་ཕྱིན། སངས་རྒྱས་པའི་ཨེ་ནི་ཆོས་བོད་ལ་ཡར་སླེབས་ནས། ཨེ་ནི་བོད་མི་རིགས་ཀྱི་སྤྱིའི་འགྲོ་སྟངས་རུ་ཁོ་ར་བྱམས་བརྩེ་ལྡན་པའི་མི་རིགས་ཅིག་ང་ཚོ་ཆགས་པ་རེད་ཤག་ཨེ་ནི་སོ་སོའི་ཅིག་སྐད་ཡིག་ལོགས་སུ་ཡོད་པ། སྐད་ཡིག་ལོགས་སུ་ཡོད་པ་ཙམ་དུ་མ་ཟད་པའི་ཡི་གེ་འདིའི་ནང་ལོགས་ལ་ད་དངོས་གནས་ཨ་འདི་ངས་ཟེར་ཡ་དེ་རེད། ཅིག་སེམས་ཁམས་རིག་པས་མཚོན་པའི་ལྟ་གྲུབ། ཅིག་ད་ད་ག་ནང་བཞིན་གྱི་པའི་ནང་ཆོས་རང་ལ་ཆ་བཞག་ནས་པའི་ཟབ་ཅིང་རྒྱ་ཆེ་བ། འཛམ་བུ་གླིང་འདིའི་སྒང་ལ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། དེ་ཡང་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཡོད་བསྡད་པ་དེ་བོད་གཅིག་པོ་རེད་མ་གཏོགས་སུ་གཅིག་ལ་མི་འདུག་ག་བོད་ལ་སངས་རྒྱས་ཀྱི་ཆོས་མ་དར་གོང་ལ་རྒྱ་ནག་ལ་ནང་ཆོས་དར་ནས་ཧ་ལམ་ལོ་300སྐོར་ཕྱིན་ཡོད་རེད། གཞུང་མང་པོ་རྒྱ་སྐད་ནང་ལ་བསྒྱུར་འདུག་ག་ཡིན་ནའི་ཚད་མ་རིག་པའི་གཞུང་འདི་ཚོ་གྲས་དེ་རྒྱ་ཡིག་ནང་ལ་ཞེ་དྲག་མི་འདུག་ག་ཨ་ནི་ཐེག་ཆེན་གྱི་ལྟ་གྲུབ་ཆ་བཞག་ནས་ཕལ་ཆེར་རྣམ་རིག་པའི་ལྟ་གྲུབ་འདི་གཙོ་བོ་ཞིག་མ་གཏོགས་དབུ་མ་པའི་ལྟ་གྲུབ་རྒྱ་ཆེན་པོ་ཅིག་ཕལ་ཆེར་དར་རས་བཟོ་ཅིག་མི་འདུག་ག་གཞི་རྐང་རྩ་བ་ཤེས་རབ་རྒྱ་ཡིག་ནང་བསྒྱུར་ཡོད་རེད། རེད་དེ་ཡིན་ནའི་གནས་བརྟན་ཆོས་སྐྱོང་གི་ཨ་ནི་བཞི་བརྒྱ་པ་དེ་རྣམ་རིག་པའི་ལུགས་སུ་བཀྲལ་ཡག་སོགས་དེ་འདྲ་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྣམ་རིག་པའི་ལུགས་དེ་གཙོ་བོ་ཆེ་རེད་ཤག་དབུ་མ་པའི་ལུགས་དེ་དེ་འདྲའི་གི་ཕ་གི་དར་སོ་ཆེན་པོ་ཅིག་དང་གཏིང་ཟབ་པོའི་ཐོས་བསམ་སྒོམ་གསུམ་ཕལ་ཆེར་མེད་པའི་བཟོ་ཞིག་འདུག་ཨེ་ད། དེ་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་དེ་ཡིན་ཏེ་དངོས་གནས་དྲང་གནས་ཀྱི་འདུལ་བའི་ཉམས་བཞེས་ཧ་ལས་པ་ཡོད་རེད། དཔེ་དེ་དང་བ་སྐྱེ་ཡག་ཅིག་ཡོད་རེད། ད་ད་ག་ནང་བཞིན་གྱི་ནི་ཅིག་སྡེ་སྣོད་གསུམ་གྱི་ཉམས་བཞེས་གནང་། སྡེ་སྣོད་གསུམ་གྱི་སློབ་སྦྱོང་བྱས་ནས་བསླབ་པ་གསུམ་གྱི་ཉམས་བཞེས་ཡག་ཐག་ཆོད་ཡོད་རེད། ཡོད་རེད་དེ་ཡིན་ནའི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔེ་རྒྱ་ཆེན་པོའི་ཐོག་ནས་མར་གཏན་ལ་ཕབ་ནས་གྲུབ་དོན་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འདྲའི་གི་ད་ཉམས་ལེན་ཡོད་བསྡད་པ་དེ་ཕལ་ཆེར་ད་ཕལ་ཆེར་བོད་གཅིག་པོ་རེད་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚོ་ཆོས་དད་ཡོད་མཁན་ཅིག་གི་ཆ་ནས་བཤད་པ་ཡིན་ན་དེ་ཡིན་དེ་ཡིན། དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད། ཆོས་དད་མེད་མཁན་ཞིག་ཡིན་པ་ཡིན་ན་ཡང་སོ་སོ་བོད་མི་རིགས་ཀྱི་སྤོབས་པ་སླེབས་ཡག་ཅིག་གི་ཏན་ཏན་རེད་ཤག་ཁྱེད་རང་ཚོ་དེ་བོད་མི་ཨ་ད་སྟོང་ཕྲག་བཞི་ལྔ་ཅིག་ཡོད་བསྡད་པ་དེའི་དེ་ཆོས་ལ་དད་པ་མེད་མཁན་ཡོང་སྲིད་ཀྱི་རེད། ཆོས་ལ་དད་པ་བྱེད་མ་བྱེད་སོ་སོ་རང་དབང་རེད། གང་ལྟར་ང་ཚོ་བོད་པ་ཞིག་རེད། བོད་པ་ཡིན་བསྡད་པ་དེ་མ་ཤི་བར་དུ་བོད་རིགས་ཟེར་ཡག་གི་མིང་དེ་བསྡད་བསྡད་ཀྱི་རེད། དེ་འགྱུར་བ་འགྲོ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོའི་སྐད་ཡིག་ཕྱུག་པོ་ཡོད་བསྡད་པ་དེ་དོ་སྣང་བྱས། ཨ་ནི་འདིའི་ནང་ནས་ཡོད་བསྡད་པའི་ཅིག་གི་སེམས་ཁམས་རིག་པའི་སྐོར་ཤུགས་ཆེན་པོ་ཡོད་པ་དེ་ཚོའི་གྲས་དེ་ཁྱེད་རང་ཚོས་དོ་སྣང་བྱས་ནས། སྔ་མོ་ང་ཚོ་བོད་ལ་ཡིན་ན་ཅིག་གི་དཔེ་ཆ་ལྟ་དགོས་རེད། སློབ་གཉེར་རྒྱག་དགོས་རེད་ཟེར་ཡ་དེ་ཕྱོགས་གཅིག་ནས་དགེ་འདུན་པ། དེའི་ནང་ནས་བཤད་གྲྭ་ཁག་གི་དགེ་འདུན་པ་ཚོས་བལྟས་པ་མ་གཏོགས། ཅིག་སྔགས་པ་གྲྭ་ཚང་དེ་ཚོའི་གྲས་ཀྱིས་ཆོ་ག་ཟིན་པ་མ་གཏོགས་དཔེ་ཆ་ལྟ་ཡ་ཞིག་ཡོད་མ་རེད། ཨེ་ནི་བཙུན་མའི་དགོན་པ་དེ་ཚོའི་གྲས་དཔེ་ཆ་ལྟ་གི་ཡོད་མ་རེད། ངས་དཔེ་ཆ་ཟེར་ཡ་དེ་གཞུང་ལྟ་ཡ་དེ་ཟེར་གི་ར། ས་དེ་འདྲ་ཡིན་དུས་ཙང་ནས། འདི་མ་འདང་ཅིག་གི་ང་ཚོ་ཞན་ཆ་ཅིག་ཡིན་དུས་ཙང་ནས་ང་ཚོ་རྒྱ་གར་སླེབས་ནས་ཨེ་ནི་སྤྱི་ལོ་1960འི་ནང་དེ་བ་ནས་ད་ སྔགས་པ་གྲྭ་ཚང་ཚོས་དཔེ་ཆ་ལྟ་དགོས་འདུག་གཞུང་ཆེན་ལྟ་དགོས་འདུག་ཨ་ནི་བཙུན་མའི་དགོན་པ་ཚོས་གཞུང་ཆེན་ལྟ་དགོས་འདུག་ཟེར་འབོད་སྐུལ་བྱས་བྱས། ད་བར་སྐབས་ཡར་རྒྱས་རུ་ཤུགས་ཆེན་པོ་ཕྱིན་བྱས། དེར་ཁ་སང་བཙུན་མའི་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། དཔེ་ཆ་ལོ་17་18བལྟས་ནས། གཞུང་ཆེན་ལོ་17་18བལྟས་ནས་ད་དགེ་བཤེས་མ་འཇོག་ཡག་ཅིག་གི་ད་དགེ་བཤེས་མ་ཁ་ཤས་ཤིག་ཐོན་ཡོད་རེད། ས་ད་ཇི་ལྟར་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས། ཆོས་ལ་དོ་སྣང་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་ཞེས་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཨ་ནི་བོད་རིགས་ཙམ་དུ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ནས་མོན་བར་དུ། ད་ཆོས་ལ་ནང་པའི་ཆོས་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་པ་ཡིན་ན། དད་པ་བྱེད་མཁན་ཞིག་ཡིན་པ་ཡིན་ན་ནང་ཆོས་བསླབ་དགོས་ཀྱི་རེད་ཟེར་ནས། ད་དེ་སྔ་ནས་ངས་འདི་འབོད་སྐུལ་བྱས་བསྡད་ཀྱི་ཡོད། འབོད་སྐུལ་བྱས་པའི་ལག་རྗེས་ལ་ད་དེ་རིང་ཁ་སང་ལ་དྭགས་གཙོ་བོ་ལ་དྭགས་རེད། ཨ་ནི་ས་ཁུལ་གཞན་དག་དེ་ཚོ་གྲས་རེད། ཅིག་སློབ་གྲྭའི་ནང་ནས་ཅིག་ཆོས་བགྲོ་གླེང་བྱ་རོགས། མི་སྐྱ་ཕོ་མོ་ཚོས་ཅིག་ནང་ཆོས་བགྲོ་གླེང་བྱ་དེ་འདྲའི་འགོ་ཚུགས་བྱས། ཡག་ཐག་ཆོད་འདུག་རྒྱ་གར་ལ་ཆ་བཞག་ན་བོད་རིགས་ཚོ་ལ་ཡིན་ནའི་དེ་དེ་བཞིན་ཅིག་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་ནང་ཆོས་སློབ་སྦྱོང་བྱེད་དགོས་འདུག་ཟེར་ནས་འབོད་སྐུལ་བྱས་ནས་དེ་འདྲའི་བགྲོ་གླེང་བྱེད་ཀྱི་ཡོད་རེད། བོད་ནང་ལོགས་ལ་དེ་འདྲའི་ས་ཁུལ་ཁ་ཤས་ལ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ནང་ཆོས་བགྲོ་གླེང་བྱས་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་དུས་ཚོད་ད་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་སླེབས་པ་རེད། ང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད་དེ། ཡིན་ནའི་རྐྱེན་ངན་གྲོགས་ལ་ཤར་རེ་བཟོ་འདྲ་ཅིག་གིས་ང་ཚོ་ཚང་མ་ལོ་ད་ཅིག་ད་བསམ་བློ་གསར་པ་གཏོང་ཡག་ད་ཅིག་ཁ་ཡོད་ལག་ཡོད་སྒང་འགྲོ་ཡག་ཅིག་གི་འབད་རྩོལ་བྱེད་ཡག་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱོབ་ཟེར་ཡག་དེ། ཟློས་གར་འཁྲབ་ཡག་སོགས་ཤིག་དང་ཅིག་གཞས་ཞབས་བྲོ་འཁྲབ་ཡག་སོགས་རོ་དེ་གཅིག་པོ་མ་རེད། དེ་ཚོའི་གལ་ཆེན་པོ་རེད། ཆ་ཤས་ཤིག་རེད། གཙོ་བོ་དེ་ནང་དོན་རིག་པ། སེམས་ཁམས་རིག་པ། ཨེ་ནི་རིགས་ལམ་འདི་གི་འདི་ཐུན་མོང་མ་ཡིན་པ་རེད་ཤག་དེ་ཡིན་གཅིག་མིན་གཅིག་ང་ཚོས་བདག་པོ་རྒྱབ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་དགོས་རེད་ཟེར་ཡག་གི་ཆོས་དང་རིག་གཞུང་གོ་ས་དེ་ཅིག་ཡི་གེ་ཀློག་ཤེས་ཅིག་དང་ཅིག་ཞལ་འདོན་རུ་ཏོག་ཙམ་སྐྱོར་ཡག་ཡོད་པའི་བཟོ་འདྲ། ཨེ་ནི་ཟློས་གར་རུ་ཏོག་ཙམ་འཁྲབ་ཡག་ཡོད་པའི་བཟོ་འདྲ་དེ་གཅིག་པོ་མིན་པ་བྱས། གཞི་རྩའི་ཅིག་སྟོང་རིང་པོའི་ད་བོད་ཀྱི་ཆོས་དང་རིག་གཞུང་འདི་ངོ་ཤེས་པ་བྱས་ནས་བདག་པོ་རྒྱབ་ཡག་གལ་ཆེན་པོ་རེད། དེ་བདག་པོ་རྒྱབ་ཟེར་དུས་ཁང་པའི་ནང་ལ་སྐུ་གསུང་ཐུགས་རྟེན་བཞག་ཨེ་ནི་གསུང་རྟེན་དཔེ་ཆ་དེ་འདྲ་བཞག་ཨེ་ནི་ཕྱག་མཆོད་འབུལ་བྱེད་ཤེས་པ་འདི་མ་རེད་ད། དཔེ་ཆ་འདི་དེ་ཀློག་བྱས། འདིའི་དེ་དོན་དག་དེ་ཤེས་པ་བྱས། འོ་ད་དེ་འདྲས་ཁྱེད་རང་ཚོས་ལ་དྭགས་ཡིན་པ་ལས་ཨ་འདི་ངས་ལབ་པ་ནང་བཞིན་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་དེ་བ་ལས་བྱེད་ཀྱི་ཡོད་རེད། རྒྱ་གར་ནང་བྱེད་བསྡད་ཀྱི་ཡོད་རེད། བགྲོ་གླེང་བྱས་ནས། ཅིག་ཆོས་སློབ་ཟེར་དུས་ཙམ་ནས་ཡིན་གཅིག་མིན་གཅིག་བླ་མ་ཞིག་གདན་འདྲེན་ཞུས་བྱས་བཞུགས་ཁྲི་སྒང་ཅིག་ལ་བཞུགས་བྱས། ཅིག་ཨེ་ནི་མ་ཆོས་རུ་གསུང་བྱིན་རླབས་གནང་ཟེར་དེ་མ་རེད་ད། འཛིན་གྲྭ་ཚོགས་པའི་ནང་བཞིན་བྱས་ཁྱེད་ཚོ་སྒོར་སྒོར་བྱས་བསྡད་ནས། ཨེ་ནི་ཅིག་སངས་རྒྱས་ཟེར་ན་ག་འདྲ་རེད། ཆོས་ཟེར་ན་ག་འདྲ་རེད། དགེ་འདུན་ཟེར་ན་ག་འདྲ་རེད། འོ་ད་དེ་ཨེ་ནི་ནང་བསམ་བློའི་ནང་ལ་ཨེ་ནི་ག་འདྲ་སྐྱེ་དགོས་རེད། དེ་སྐྱེ་བའི་སྐྱེ་ཐབས་ག་འདྲ་བྱ་བ་རེད། སྐྱེ་དགོས་པའི་རྒྱུ་མཚན་ག་རེད། འོ་ད་དེ་ཚོའི་གྲས་དེ་གང་ལྟར་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་སོང་། བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ་རྒྱབ་སྟངས་ཁོ་དེ་འདྲ་ཞིག་རེད། ད་བོད་ཀྱི་ཆོས་དང་རིག་གཞུང་ལ་བདག་པོ་བརྒྱབ་ནས་ཆོས་དང་རིག་གཞུང་ལ་དོ་སྣང་ཡག་པོ་ཅིག་བྱུང་བ་ཡིན་ན། བོད་པའི་སྐད་ཡིག་ལ་ཡ་ཅིག་གུས་ཞབས་དང་། ཨེ་ནི་བོད་པའི་སྐད་ཡིག་ལ་མཐོང་ཆེན་པོ་སླེབས་ཡ་ཅིག་རང་ཤུགས་ཀྱིས་ཡོང་གི་རེད། ག་རེ་ཟེར་ལབ་ན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཞིག་འགྲེལ་བཤད་རྒྱག་ཡག་གི་སྐད་འདི་བོད་པའི་སྐད་གཅིག་པོ་རེད་ཤག་མ་གཏོགས་གཞན་སུ་གཅིག་མི་འདུག་ག་ས་དེ་འདྲ་ཡིན་དུས་ནི་བོད་པའི་སྐད་ཡིག་གི་ཞག་རྩི་རུ་གོ་དང་གཟི་བརྗིད་རུ་གོ་བཤད་ཡོང་གི་འདུག་ཤ་ཟ་སྐད་འཐུང་སྐད་རུ་གཅིག་པོ་ཡིན་པ་ཡིན་ན་ཞེ་དྲག་ཞེ་དྲག་བོད་པའི་སྐད་ཡིག་གི་ཐོག་ནས་འདང་ཡག་ཡང་མི་འདུག་ལ། ད་དེ་རིང་ཁ་སང་དཔེར་ན་སབ་ཇེག་ཊི་གསར་པ་དེ་ཚོ་གྲས་དེ་བོད་པའི་སྐད་ཡིག་ད་ལྟ་བར་དུ་བེད་སྤྱོད་བྱེད་མ་མྱོང་ཡིན་དུས་ཙང་ནས་འདང་གི་མི་འདུག་ག་ཨེ་ནི་བོད་པའི་སྐད་ཡིག་འདི་རྗེས་ལུས་རེད། ཆོ་ག་མི་འདུག་ཟེར་དྲན་གྱི་རེད་པ། ད་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བའི་སྐད་ཆ་བཤད་དགོས་བྱུང་ན། འོ་ད་བོད་པའི་སྐད་ཡིག་ནང་བཞིན་ཅིག་གི་འཛམ་བུ་གླིང་འདི་སྒང་ལ་སྐད་ཡིག་སུ་གཅིག་ཡོད་མ་རེད། ས་ཕྱི་རྒྱལ་མི་ནང་ཆོས་ལ་དངོས་གནས་ཅིག་གི་དོ་སྣང་ཤུགས་ཆེན་པོ་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་པའི་ཡི་གེ་འདི་ཀློག་ཐུབ་ལ་མ་ཐུབ་བྱས་ནས་ཨུ་ཚུགས་བརྒྱབ་ནས་དོ་སྣང་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། སོ་སོའི་ཆོས་དང་རིག་གཞུང་འདི་ ངོ་ཤེས་པའི་ཐོག་ནས་བདག་པོ་ཡག་པོ་ཞིག་བརྒྱབ་པ་ཡིན་ན་སོ་སོའི་མི་ཚེ་སྐྱིད་པ་དང་ཨ་ནི་བོད་མི་རིགས་སྤྱི་ལ་ཡིན་ནའི་དངོས་གནས་ཅིག་གི་ད་སྤོབས་པ་སླེབས་ཡ་ཅིག་ད་ཅིག་གི་ཨ་ནི་ང་བོད་པ་ཡིན་བསམ་པའི་སྤོབས་པ་སླེབས་ཡ་སྤྲོ་བ་སླེབས་ཡ་དེ་ཡོང་གི་རེད། སྔ་མོ་ང་ཚོ་རྒྱ་གར་ལ་འབྱོར་འགྲོ་དུས་ཡང་ང་ཚོ་བོད་པ་གཞོན་པ་ཁ་ཤས་ཀྱིས་དེ་འདྲ་ཟེར་ཡ་བྱུང་བ་རེད། ད་ང་བོད་པའི་དཀྱིལ་སྐྱེས་པ་འདི་དཔེ་ག་སོག་རེད་པས། ག་སོག་རེད་པས། ག་སོག་རེད་ད་པས་ཨན་ལ་ཀི། བོད་པའི་དཀྱིལ་སྐྱེས་པ་འདི་པས་ཨན་ལ་ཀི་རེད་ཤག་ཟེར། ཨེ་ནི་བོད་པ་ཡིན་ནའི་བོད་པ་མིན་མདོག་མདོག་བྱས་ཡ་དེ་འདྲ་བྱུང་བ་རེད་ད། དེ་ནས་ག་ལེ་ག་ལེ་ལ་དུས་ཚོད་འདུག་སེ་འགྱུར་བའི་ཁ་ཐུག་ལ་ད་ཡང་བོད་པ་མིན་ནའི་བོད་པ་ཡིན་ཟེར་ཡ་དེ་འདྲ་ཆགས་འདུག་ག་བལ་ཡུལ་དུ་བ་ནས་ཡོང་མཁན་དེ་འདྲས་བོད་པ་མེད་མཁན་དེ་འདྲས་བོད་རིགས་མེད་མཁན་དེ་འདྲས་ཨེ་ནི། དེ་ནས་ཚུར་ཕྱི་རྒྱལ་ལ་ཡོང་དུས་བོད་པ་ཡིན་ཟེར་ལབ་ན་ཏོག་ཙམ་ལས་སླ་ཡོང་གི་ཟེར་དེ་འདྲས་ཡོང་གི་འདུག་ག་ཤེས་སོང་ང་། དེ་འདྲས་ཆགས་བསྡད་པ་ད། འདས་པའི་ལོ་55འི་ནང་ལ་འཛམ་བུ་གླིང་འདི་སྤྱིའི་སྒང་ནས་བོད་པ་ཟེར་ཡ་དེ་ལ་མཐོང་སྣང་རོ་འདི་འགྱུར་བ་ཞེ་པོ་ཕྱིན་སོང་ང་། ཤེས་སོང་ང་། དེ་ཡིན་དུས་གཙོ་བོ་ང་རང་ཚོའི་ཆོས་དང་རིག་གཞུང་ཕྱུག་པོ་ཅིག་ཡོད་བསྡད་པ་ད་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཆོས་དང་རིག་གཞུང་ཕྱུག་པོ་དེ་ཐོག་ནས་སྤྱི་ཡོངས་ཀྱི་བོད་པས་སྐྱག་རྫུན་བཤད་ཀྱི་མ་རེད་ཟེར་ཡ་ཅིག་བོད་པས་མ་བིན་བཤད་ཀྱི་མ་རེད། སེམས་པ་བཟང་པོ་ཡོད་རེད། དྲང་པོ་ཡོད་རེད་ཟེར་ཡ་ཅིག་ཟེར་གྱི་འདུག་ག་ཡང་རེ་ཟུང་རེ་ཟུང་ཞབས་འདྲེན་ཞུ་མཁན་ཡོང་གི་རེད། སྔས་མ་ང་ནིའུ་ཡོག་ལ་ཚར་གཅིག་ཡོང་ནས་ང་ཚོ་བོད་པ་ཕྱི་དྲོ་ཅིག་ང་ཚོ་བོད་པ་ཚོ་ཐུག་བྱས། ངས་བོད་པ་ཚོས་དངོས་གནས་གཅིག་པས་ང་ཚོའི་རིག་གཞུང་རྩ་ཆེན་པོ་ཡོད་པ་དང་པས་སེམས་པས་བཟང་པོ་ཡོད་པ། ཨོ་དེ་འདྲས་ངས་སྐད་ཆ་བཤད་པ་རེད། སྐད་ཆ་བཤད་པ་དེ་གྲོས་མ་ཡར་ཁུངས་ནས་ད་གའི་དགོང་དག་ད་ག་གཞོན་ནུ་ཁ་ཤས་ཅིག་གིས་ཆང་འཐུང་བརྒྱབ་བྱས་ཨ་ནི་རབ་སུ་བཙོང་ནས་གྲི་བརྒྱབ་ཡ་ཅིག་བྱུང་བ་རེད་པ་ད། ངོ་ཚ་ཡག་ཅིག་རེད་ཟེར་བྱས། ཨ་ནི་སུད་སི་ནས་ནི་བར་སྐབས་ཅིག་མ་བིན་འཁྲབ་མཁན་དེ་འདྲས། དེ་འདྲས་བཙོན་ཁང་ཚུད་དེ་འདྲས་ཁ་ཤས་ཁ་ཤས་ཡོང་གི་འདུག་བ། ལྟ་བ་དེ་ཚོའི་གྲས་དེ་ཅིག་ང་རང་ཚོ་ཨོ་དེ་འདྲས་བྱུང་ཤག་ད་བས་གསར་འགྱུར་ཆེན་པོར་གདའ་ཟེར་ཡ་ཅིག་གསར་འགྱུར་ལ་ཆ་མ་བཞག་པ་བྱས་དེ་འདྲས་མ་ཡོང་ཡག་གི་ང་ཚོ་ཚང་མ་ལོག་གི་སྔོན་འགོག་བྱས་ནས་དེ་འདྲས་ཀྱི་ད་བོད་རིགས་གཅིག་གི་ཐ་ཤལ་གྱི་བྱ་བ་དེ་འདྲ་བྱེད་ཡ་ཅིག་མ་ཡོང་ཡ་ཅིག་ང་ཚོ་ཚང་མ་ལོག་ལ་འགན་ཡོད་རེད། ཤེས་སོང་ང་། དེ་འདྲས་ཀྱི་གནས་ཚུལ་འདི་ད་ཕྱིན་ཆད་མ་ཡོང་ཡ་ཅིག་ཡོང་ཡ་ཚང་མས་ཨེ་ནི་སེམས་ལ་ཡ་སེམས་ཁུར་སྐྱེད་རེད་བ། དེ་ཡིན་དུས་འོ་ད་བོད་མི་རིགས་ཀྱི་སྤོབས་པ་སླེབས་ཡ་ཅིག་དང་བོད་མི་རིགས་ཀྱི་སྙིང་སྟོབས་སླེབས་ཡ་དེ་སོ་སོའི་ཅིག་ལོ་རྒྱུས་དང་འབྲེལ་བའི་ཆོས་དང་རིག་གཞུང་འདུག་བསམ་བློ་བཏང་པ་ཡིན་ན་དངོས་གནས་ང་རང་ཆ་བཞག་ན། སྤྱིར་བཏང་མི་རྒྱལ་བ་རིན་པོ་ཆེ་མིང་འབྱོར་འདི་ང་ག་བརྩི་གི་མེད། ང་རང་མི་ཞིག་ཡིན་པ་དང་ནང་པའི་དགེ་སློང་ཞིག་ཡིན་པ་འདི་ང་བསམ་བློ་བཏང་བསྡད་ཀྱི་ཡོད། འོ་ད་རིམ་པ་འདིའི་ངོས་ནས་མི་སུ་ཐུག་ནས་ཅིག་ཕ་གི་ཞུམ་མི་དགོས་པ་ཅིག་དང་། འོ་ཅིག་ཕ་གི་ཞེ་སྡང་ཆེན་མོ་ག་ཅིག་ཡོང་གི་འདུག་ག་དེ་ང་མི་སྒེར་པ་ཅིག་ཁྱད་དུ་འཕགས་པའི་སྐད་ཆ་གང་མ་རེད། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་གཏིང་ཟབ་ཅིག་ཡོད་པ་དང་རྒྱ་ཆེན་པོ་ཅིག་ཡོད་པ་དང་། དེའི་སློབ་སྦྱོང་སྤྲད་དུས་ཙ་ནས་ཕ་གི་དཔྱད་པ་བྱས་ནས། བཅོམ་ལྡན་འདས་རང་ཉིད་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་ནས། བཅོམ་ལྡན་འདས་རང་གིས་ཞེ་ས་མ་ཞུས་ན་སྤོབས་པ་ཆེན་པོའི་ཐོག་ལ་ངའི་རྗེས་འབྲང་ཚོས་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་བསྟན་བཞག་པའི་ཆོས་འདི་ཡིད་ཆེས་བྱས། བཅོམ་ལྡན་འདས་ལ་གུས་ཞབས་བྱས་ནས་ཁས་བླང་དགོས་མ་རེད། ངས་གསུངས་བཞག་པ་འདི་ལ། ངས་བསྟན་བཞག་པ་འདི་ལ་ཁྱེད་རང་ཚོས་ཞིབ་འཇུག་བྱས། བརྟག་དཔྱད་བྱས། ཚོད་ལྟ་བྱས་བྱས། ཨེ་ནི་ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཤིག་འདུག་ན། ཨེ་ནི་ཡིད་ཆེས་འཕེར་ཞིག་འདུག་ན། ཨེ་ནི་ཁས་ལེན་གྱིས། ཡིད་ཆེས་གྱིས། འདི་གསུངས་འདུག་ག་ངས་མི་ཆོས་ལུགས་ཚང་མ་ལོག་ལ་ངས་མི་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི། ཆོས་ལུགས་འདི་ཆོས་ལུགས་མང་པོ་ཅིག་ཡོད་རེད། འདི་གི་འདི་གི་སྟོན་པ་གཅིག་གིས་ཨེ་ནི་ངའི་ཆོས་ལ་ང་གུས་པ་བྱས། ང་དད་པ་བྱས། ཡིད་ཆེས་བྱེད་དགོས་མ་རེད། བརྟག་དཔྱད་བྱེད་གསུང་མཁན་ཧ་ལམ་སུ་གཅིག་མི་འདུག་ག་བྱས་ཙང་ཁོ་དངོས་ཡོད་གནས་ཚུལ་ག་ཚད་ཀྱི་ཕ་གིར་བརྟག་དཔྱད་བྱས་པའི་ཚོད་ཀྱིས་ཁོ་ངེས་པ་རྙེད་ཡ་ཡོད་བསྡད་པ་ཅིག་དང་། རྒྱུ་མཚན་ཁུངས་སྐྱེལ་ཡ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སྤོབས་པའི་ཐོག་ནས་འདི་གསུངས་པ་རེད་པ། ད་བཅོམ་ལྡན་འདས་ཀྱིས་འདི་འདྲ་ཞིག་ང་ཚོར་གསུངས་བཞག་རེད། ད་ང་རང་ཚོས་བཅོམ་ལྡན་འདས་སྐྱབས་སུ་མཆི་རྩ་ཆེན་པོ་རེད་ཟེར་ཕྱིན་པ་ཡིན་ན་རྨོངས་དད་རེད། བཅོམ་ལྡན་འདས་ཀྱི་དགོངས་པ་མཐུན་པ་བྱུང་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བཀའ་གནང་བཞག་པ་དེ་ལ་ཞིབ་འཇུག་བྱས། བརྟག་དཔྱད་བྱས། ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས། དངོས་གནས་བགྲོ་གླེང་བྱས་འདུག་བྱས་ནས་ག་ཚོད་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཅིག་སངས་རྒྱས་པའི་ཆོས་ཀྱི་ཞག་རྩིབ་ཏུ་ཐོན་འདུག་འདུག་ག་བྱས་ཙང་ང་སྒེར་གྱི་ངོས་ནས་ཆ་བཞག་ན་དཔེ་ཆ་ཕྲན་བུ་བལྟས་ཡོད་རེད། རིགས་ལམ་རུ་ཕྲན་བུ་སྦྱངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་སུ་ཐུག་ནས་མི་ངས་ང་རྒྱལ་བྱས་བྱས་ཅིག་ཞེ་པོ་ཅིག་ཡིན་ཞེས་ནམ་ཡང་བཤད་ཀྱི་མེད། བཤད་ནས་དགོས་པ་ཡོད་མ་རེད། ང་ཚོ་མར་ཞིབ་ཞིབ་མེད་མེད་བྱས་ནས་སྐད་ཆ་བཤད་དུས་དངོས་གནས་ཅིག་ད་ག་རེ་བཤད་དགོས་ཡིན་ན་ད་དེ་ག་འདྲ་སེ་འགྲེལ་བཤད་རྒྱག་དགོས་ཡིན་ན་བསམ་པའི་བཟོ་འདྲ་ཁྱོན་ནས་ཡོང་མི་འདུག་བ། བོད་ཀྱི་གང་ལྟར་སློབ་གཉེར་གཞིའི་རྣམ་གཞག་དེ་ཞེ་པོ་ཅིག་གི་ཁོ་རྒྱ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ཞེ་པོ་ཅིག་དེ་རེད་ཤག་ད་དེ་འདྲ་ཡིན་དུས་དེ་ང་རང་ཚོ་བོད་པའི་ཞེན་ཁོག་སླེབས་ཡ་དེ་དེའི་ཐོག་ནས་སླེབས་ཀྱི་རེད། གཞན་ད་ག་ས་ང་རང་ཚོ་ང་ཚོ་རྩམ་པ་ཞིམ་པོ་ཟ་རྒྱུ་ཡོད། ཆང་ཞིམ་པོ་བཏུང་རྒྱུ་ཡོད་ཟེར་བ་གཅིག་པོ་གིས་བོད་པའི་ཞེན་ཁོག་སླེབས་ཀྱི་མ་རེད་ད། ཤེས་སོང་། བྱས་ནས་དེ་འདྲ་ཡིན་དུས་བོད་པའི་ཆོས་དང་རིག་གཞུང་འདི་ཁྱེད་རང་ཚོ་ཚང་མ་ལོག་དོ་སྣང་བྱས་བསམ་བློ་བཏང་། དེ་ཅིག་ང་ག་པར་ཡིན་ནའི་ལབ་ཀྱི་ཡོད། ཨེ་ནི་དེ་རིང་ཁ་སང་ད་ང་ཚོ་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ང་ཚོ་དོན་གྱི་བདག་པོ་ལྟ་བུ་རེད། འོ་ད་གཞིས་ལུས་རྒྱ་ཆེ་མི་མང་དེ་དེ་གི་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ངལ་སྣ་ཚོགས་ཅིག་ད་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་སྣ་ཚོགས་ཤིག་འཕྲད་བསྡད་ཀྱི་ཡོད་རེད། ཨེ་ནི་གང་ལྟར་ཅིག་རྒྱ་ནག་གུང་ཁྲན་གྱི་སྲིད་གཞུང་གི་ཐོག་ནས་ཡིན་ནའི་ཅིག་འབུ་སུ་དོག་གི་ཅིག་སྲིད་ཇུས་རུ་ཟིན་པའི་ཁ་ཐུག་ལ་ཡ་འཇམ་རྩུབ་པའི་ཐབས་ཤེས་སྣ་ཚོགས་བྱས་ནས། ད་ལོ་60་བརྒལ་ནས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་མིའི་སེམས་ཤུགས་འགྱུར་བ་བཏང་ཐུབ་ཡོད་མ་རེད། ཤེས་སོང་ང་། བོད་མིས་རྒྱ་མི་རིགས་ཀྱི་རིག་གཞུང་ལ་སོགས་པ་དེའི་དེ་ལ་ཡང་ཞེན་ཁོག་ཡོད་པ་ནང་བཞིན་ཅིག་བོད་མི་རིགས་ཀྱི་སོ་སོའི་ཆོས་དང་རིག་གཞུང་གི་དགའ་ཞེན་བྱ་དེ་དེ་བརྟན་པོ་ཞེ་པོ་ཅིག་འདུག་ག་བོད་ནང་གི། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་ཡི་འདི་བཙན་བྱོལ་བ་ཉུང་ཤས་ཤིག་རེད། རེད་དེ་ང་ཚོ་འདི་ཡི་འདི་རང་དབང་ཡོད་པའི་གོ་སྐབས་ཤིག་ཐོབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་ཚབ་དེ་ད་ང་ཚོས་བྱེད་དགོས་ཀྱི་ཡོད་རེད། ང་ཚོ་འགན་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་སེམས་ཁུར་བླང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨེ་ནི་བོད་རྒྱ་ཆེ་མི་མང་འདི་ཡི་འདི་དེ་སྔ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཡིན་མིན་སྐད་ཆ་ཡོད་མ་རེད། ཆོལ་ཁ་གསུམ་གྱི་བོད་རིགས་ཕྱིས་སུ་ཅོག་ཡོངས་རྫོགས་ལོག་གཅིག་སྒྲིལ་གྱི་འདུ་ཤེས་དེ་ཤུགས་ཆེན་པོ་བཞག་འདུག་ག་དེ་རིང་ཁ་སང་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་ཅིག་རྩོམ་ཡིག་བྲིས་ཡ་དང་ཅིག་དེ་འདྲས་ཀྱི་ཐོག་ནས་ཞབས་འདེགས་སྒྲུབ་མཁན་ཕལ་ཆེར་ཤུགས་ཆེ་ཤོས་ཅིག་མདོ་སྨད་ཁུལ་ནས་ཡོང་གི་འདུག་ག་དབུས་གཙང་ཁུལ་ནས་ཉུང་བ་འདུག་ག་ཨ་ནི་མདོ་སྟོད་ནས་ད་གང་འཚམ་ཡོང་གི་ཡོད་རེད། ད་མང་ཤོས་དེ་མདོ་སྨད་ནས་ཡོང་བསྡད་ཀྱི་འདུག་དེ་སྔ་རྒྱ་ཁོངས་ལ་ཡོད་པ་དེ་དེ་རེད་བ། མཚོ་སྔོན། ཀན་སུའུ། ཨ་ནི་སི་ཁྲོན་ཁོངས་ལ་ག་རེ་ཡོད་རེད། བྱས་ཙང་གང་ལྟར་བོད་ནང་གི་ད་བར་སྐབས་ད་རྐྱེན་ངན་པ་ད་ཞེ་དྲག་རེད། སེམས་སྐྱོ་པོ་ཞེ་དྲག་རེད། ཅིག་རང་ལུས་མེར་སྲེག་གཏོང་ཡ་དེ་ཚོ་གྲས་མང་པོ་ཅིག་ས་ཁུལ་དེ་བ་ནས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གཞིས་ལུས་རྒྱ་ཆེ་མི་མང་འདི་གི་འདི་གི་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས། བོད་ཁ་བ་གངས་ཅན་པ་ཟེར་ཡག་གི་མིང་ཚིག་གཅིག་གི་འོག་ནས་ཚང་མས་དཔེ་གདུང་ཤུགས་གཅིག་སྒྲིལ་བྱས་ནས་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དེ་དེ་བཞིན་བྱས་ནས་ང་ཚོ་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་གོང་བུའི་ནུས་པ་བཏོན་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ད་སྐབས་བབ་ང་ཚོ་གོང་བུའི་ནུས་པ་བཏོན་ཟེར་ཡག་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་འར་པོ་བྱེད་ཡག་དེ་འདྲས་ཀྱི་བྱས་ནས་ཨ་ནི་ཞེ་དྲག་ནུས་པ་ཟེར་མཁན་ཐོན་ཡག་མི་འདུག་ག་དེ་སྔ་མང་པོ་བྱུང་བ་རེད་པ། ད་འདིར་འདི་འདྲ་ཅིག་རེད་པ། ད་གལ་ཆེ་ཤོས་ང་རང་ཚོས་ཆོས་དང་རིག་གཞུང་དེ་ཡིད་དུ་བདག་པོ་རྒྱག་ཡ་ད་བོད་རིགས་ཕྱིས་སུ་ཅོག་ཨ་ནི་ཆོས་དང་རིག་གཞུང་བཤད་ཡིན་དུས་ཙང་ནས་བལ་ཡུལ་ཁུལ་ནས་ཡོང་བསྡད་པ་ཅིག་ཤར་པ་ཟེར་ཡ་རོ་ཅིག་ཨ་ནི་འོ་དེ་ཚོའི་གྲས་དེ་ཅིག་རྟ་མང་ཟེར་ཡ་ཚོ་ཚང་མ་ལོ་ང་ཚོ་ཆོས་དང་རིག་གཞུང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། དཔེ་རྒྱ་གར་ལ་ཆ་བཞག་ན། ཅིག་ལ་དྭགས་ནས་བཟུང་ཅིག་མོན་བར་གྱི་ས་ཁུལ་དེ་དག་ནས་གྲྭ་རྒྱུན་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཅིག་ང་ཚོ་གདན་ས་ཁག་ནང་ལ་སློབ་སྦྱོང་བྱས་ནས་ང་ཚོ་གཅིག་གྱུར་བྱས་བྱས་ཟ་མཉམ་འཐུང་མཉམ། འཛིན་གྲྭ་མཉམ་དུ་ཚོགས། རྩོད་པ་མཉམ་དུ་རྩོད་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་ནང་གི་རིས་མེད་ཆོལ་ཁ་བོན་དང་བཅས་པ་ཚང་མ་ལོག་གང་ལྟར་ཅིག་བཅོམ་ལྡན་འདས་ཀྱིས་རིགས་རུས་ཀྱི་དབྱེ་བ་མེད་གསུངས་པ་རེད་ལ། ང་ཚོ་ཚང་མ་ལོག་མི་དད་པ་ཡོད་པ་ཅིག་ཡིན་ན་མགོ་སེར་གྲྭ་རྒྱུན་ཡོད་རེད། འདི་དེ་མགོ་སེར་མཁན་པོ་དེ་འདུག་གས། ར་སྟོད་མཁན་པོ་དེ་མི་འདུག་ཨ། ད་རེས་ར་སྟོད་མཁན་པོ་མེད་པ་འདྲ། ཀ། ཨོ། ས་ར་སྟོད་མཁན་པོ་དེ་ཨ་མི་རི་ཀའི་མི་ཆགས་བསྡད་པ་རེད། སྣ་ཁུག་ཆེ་ཐག་ཆོད་ཅིག་ཁོ་ར་མི་ཅོང་ལོ་རིན་པོ་ཆེ་གི་དགེ་ཕྲུག་བྱས། མི་གྲྭ་སར་བསྡད། དཔེ་ཆ་སྐོར་ར་ཞིག་བལྟས། ད་བར་ད་དེང་སང་ར་སྟོད་མཁན་པོ་ཆགས་བསྡད་པ་རེད། ཕལ་ཆེར་མགོ་སེར་གྲྭ་པ་སྣ་ཆེན་ཡོད་མདོག་ཅིག་གིས་བོད་པའི་དགོན་པ་གལ་ཆེ་ཅིག་གི་མཁན་པོ་ཆགས་པ་དེར་དང་པོར་གདའ། ང་ཚོ་མི་རིགས་ཀྱི་དབྱེ་བ་ག་གེ་ཡོད་མ་རེད་ད། རེད་བ་ཡ། ད་འདུག་ཟེར་ནས་བྱས་ཙང་དེ་འདྲ་ཡིན་དུས་ནིའུ་ཡོག་ཁུལ་ལ་ཡོད་བསྡད་པའི་ཅིག་བལ་ཡུལ་ནས་ཡོང་བསྡད་པ་ཅིག་རྟ་མང་ཟེར་ཡ་རོ། ཅིག་ཤར་པ་ཟེར་ཡ་རོ། ད་འདི་གི་དེ་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་བཤད་ཡོང་དུས་ང་ཚོ་ཚང་མ་གཅིག་གྱུར་རེད། ཤེས་སོང་ཨ། འདུག་ཟེར་ནས་ད་གང་ལྟར་ང་ཚོ་ཚང་མ་མཐུན་པོ་བྱས་འཆམ་པོ་བྱས་དཔེ་གལ་ཆེན་པོ་རེད། ཐ་མལ་པའི་མི་ཞིག་ཡིན་ཕྱིན་ཆད་ལ་ཕྲན་བུ་ཕྲན་བུའི་ཆགས་སྡང་གི་བློ་ཡོང་གི་རེད། འདི་ཆེ་སའི་སྒང་ལ་ཕར་མ་སྐྱེར་བྱས་བྱས། ང་ཚོ་དང་ཁོ་ཚོ་ཟེར་ནས་ཅིག་ཕྱོགས་རིས་ཆེ་ཡ། ཆུང་ཙག་ཁྱད་ཁྱད་མི་འདུག་ཆེ་ས་ནས་ང་ཚོ་ཚང་མ་ལོ་བོད་ཆོལ་ཁ་གསུམ་པའི་གོང་བུ་གཅིག་གྱུར་གྱི་ནུས་པ་འདི་སྟོན་དགོས་ཀྱི་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་55་དེའི་རིང་ལ་ང་ཚོ་ཚང་མ་ལོག་སེམས་ཤུགས་མ་ཆག་པ་བྱས་བྱས། རེད་དང་། ཅིག་པའི་གནམ་གྱི་ས་རྡུང་བའི་བཟོ་འདྲ་ཅིག་བྱུང་བ་རེད་དེ། ཡིན་ནའི་ང་ཚོ་ཚང་མ་ལོག་སེམས་ཤུགས་མ་ཆག་པ་བྱས་ནས་བསྡད་པའི་ལག་རྗེས་ཀྱིས་དེ་རིང་ཁ་སང་རྒྱ་རིགས་ནང་ལ་བོད་པ་རྒྱབ་སྐྱོར་བྱེད་མཁན་ཇེ་མང་ཇེ་མང་འགྲོ་འདུག་ཨ། རྒྱ་རིགས་ཤེས་ཡོན་ཅན། དཔེར་ན་ལུའུ་ཞའོ་པོ་གིས་མཚོན་པའི། གང་ལྟར་ད་ངས་ད་རྒྱ་མི་མང་པོ་ཐུག་གི་ཡོད་རེད། ལོ་རྒྱུས་ཅིག་ནས་ངས་འདི་ད་ཕྱི་ཨ་མི་རི་ཀ་དང་ཁེ་ན་ཌ་དང་ཅིག་ཡུ་རོབ་དེ་བ་ཡོད་བསྡད་པའི་ད་བོད་རིགས་ཚོ་ལ་ཡ་ཡིན་གཅིག་མིན་གཅིག་རྒྱ་མི་དེ་འདྲ་རྒྱ་མི་མཉམ་དུ་ཐུག་བྱས། ཨ་ནི་ཐག་རིང་པོ་བྱས་མ་བསྡད་པ་བྱས་ཐུག་སྐད་ཆ་བཤད། དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱབ་བྱས་གལ་ཆེན་པོ་འདུག་ཟེར་ནས་འདི་འདྲ་གི་ཐོག་ནས་རྒྱ་བོད་ཅིག་ག་སོགས་མཐུན་སྒྲིལ་གྱི་ཅིག་ཚོགས་པ་འདྲ་བཙུགས་བྱས་ང་ཚོ་བྱེད་ཀྱི་ཡོད་རེད། བྱས་ཙང་གང་ལྟར་དེ་རིང་ཁ་སང་རྒྱ་རིགས་ནང་ལ་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ནི་ཧ་ཅང་མང་པོ་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་བྱེད་མཁན་ཧ་ལམ་དུང་ཕྱུར་4་ཙམ་ཞིག་འདུག་ག་དེའི་ནང་ལ་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག་ད་དེ་མིན་གྱི་དམིགས་བསལ་གྱི་ནང་པའི་ཆོས་པ་མཁན་མིན་པ་ཡིན་ནའི་ཨེ་ནི་ཅིག་ཆོས་དང་རིག་གཞུང་དང་ཅིག་དེ་འདྲའི་གི་ཐོག་ལ་ཡ་ད་གང་ལྟར་རིག་གཞུང་དང་ཅིག་ཁོར་ཡུག་དང་ཅིག་དེ་འདྲ་ལ་ཡ་དོ་སྣང་བྱེད་མཁན་རྒྱ་མི་མང་པོ་ཅིག་གིས་བོད་པའི་ཐོག་ལ་ཡ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག་ང་ཚོས་འདི་དབུ་མའི་ལམ་བྱས་ནས་རང་རྒྱལ་གཞན་ཕམ་སྐད་ཆ་མིན་པ་བྱས། གཅིག་རྒྱལ་གཅིག་ཕམ་ཟེར་མིན་པ་བྱས། གང་ལྟར་གཉིས་ཕན་གཅིག་གི་ཡོང་ཡག་གཅིག་གི་ད་འབད་རྩོལ་བྱས་པ་རེད། བྱས་ནས་འོ་ད་འདི་གི་གྲུབ་འབྲས་སྲིད་གཞུང་གི་ད་གནས་ཚུལ་སྲིད་གཞུང་གི་རིམ་པ་དེ་ཕར་བཞག་རྒྱ་ནག་ཤེས་ཡོན་ཅན་རྒྱ་ནག་མི་མང་ནང་ལོགས་ལ་ང་ཚོ་འབྲེལ་བ་དངོས་གནས་ད་དཔེ་སྙིང་ཉེ་པོ་བྱས་ནས་འབྲེལ་བ་བྱེད་ཡ་དེ་ཞེ་པོ་ཅིག་གི་ཡར་རྒྱས་ཕྱིན་ཡོད་རེད། ད་དེ་དང་ཆབས་ཅིག་ཅིག་ཕ་གིའི་འགོ་ཁྲིད་མཐོ་རིམ་ཚོའི་ནང་ལ་ཡིན་ནའི་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན། ཨ་ནི་ནང་པའི་ཆོས་ལ་དམིགས་བསལ་དོ་སྣང་མེད་པ་ཡིན་ན་ཡང་ཅིག་སྤྱི་ཡོངས་ཀྱི་ཏུ་བསམ་བློ་གཏོང་ས་ནས་ཨ་ནི་བོད་ཀྱི་གནས་ཚུལ་དེ་ད་ལོ་དེ་གི་ཕྱིན་པ་རེད་དེ། ད་གང་ལྟར་སེམས་ཀྱི་གཏིང་ནས་མཐུན་སྒྲིལ་ཟེར་དེ་ཡོང་གི་མེད་པ་ཅིག་གིས་ད་ངོས་ལེན་མ་བྱེད་རང་བྱེད་ཆགས་ཡོང་དུས་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག་བྱས་ཙང་ང་ཚོ་ད་བར་དུ་ལོ་55་རིང་ལ་ཅིག་གི་ད་སེམས་ཤུགས་མ་ཆག་པ་བྱས་ནས་ཚང་མས་དཔེ་ཧུར་ཐག་བྱས་པ་རེད། ང་ཚོ་ཐབས་ལམ་འདི་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐབས་ལམ་སྒང་ལ་ཕྱིན་པ་འདི་གི་འབྲས་བུ་འདི་ག་ལ་གང་འཚམ་ཐོན་བསྡད་ཡོད་རེད་ལ། ཏན་ཏན་འབྲས་བུ་ཐོན་གྱི་རེད་བསམ་དྲན་གྱི། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ང་ཚོ་རྒྱ་བོད་ཀྱི་འཐབ་རྩོད་འདི་ཕྱོགས་གཅིག་ནས་ང་ཚོ་དྲག་པོའི་སྟོབས་ཤུགས་ཀྱི་དང་བདེན་པའི་སྟོབས་ཤུགས་ཀྱི་གཉིས་པོ་འདི་འཐབ་རྩོད་རེད། ང་ཚོ་བོད་པའི་སྟོབས་ཤུགས་ཡོང་ས་དེ་བདེན་པའི་སྟོབས་ཤུགས་རེད། འཚེ་བ་མེད་པ། བདེན་པ། ཀུན་ལ་ཕན་པ། ང་ཚོའི་སྟོབས་ཤུགས་ཡོང་ས་དེ་དེ་རེད། གུང་ཁྲན་ཏང་གི་སྟོབས་ཤུགས་ཡོང་ས་དེ་མེ་མདའ་རེད། འཕྲལ་སེལ་མེ་མདའི་སྟོབས་ཤུགས་དེ་ཆད་ཡོད་རེད། ཕུགས་རྒྱང་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་དེ་ཏན་ཏན་ཆེ་གི་རེད། འཛམ་བུ་གླིང་ག་ས་ག་ལ་འདུག་ལྟོས་དང་། བདེན་པའི་སྟོབས་ཤུགས་ཟེར་ཡ་དེ་རིམ་པས་རིམ་པས་ཀྱི་ཁོ་ག་ཡིན་ནའི་ཁོ་ཟུར་དུ་མེད་པ་ཅིག་བསྡད་ཀྱི་འདུག་ག་ དྲག་པོའི་སྟོབས་ཤུགས་ཟེར་ཡ་དེ་འཕྲལ་སེལ་ཞེ་པོ་ཅིག་ཁོ་ཚར་བཅད་ཚུར་འདུས་བྱེད་མཁན་ཅིག་ཡོད་རེད་དེ། ཁོ་ཕུགས་རྒྱང་རིང་པོ་བསྡད་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་ང་ཚོ་ཏན་ཏན་ད་བཟང་ཕྱོགས་ཀྱི་འགྱུར་བའི་སྒང་ལ་འགྲོ་གི་ཡོད་པ་ད་ཏན་ཏན་གསལ་པོ་རེད། དེ་ནས། ད་ང་སྒེར་གྱི་ཡང་ལོ་རྒྱུས་མ་གཞི་འདི་གཉིས་བཤད་ཡིན་བསམ་དྲན་བྱུང་། ང་སྒེར་གྱི། ང་སྔན་མ་ཆུང་ཆུང་ལྷ་སར་ཡོད་པའི་ཁ་ཐུག་ནས་ད་འདི་དེ་རྒྱལ་མཚན་ཆོས་ལྡན་གྱིས་ད་ཤེས་ཀྱི་རེད། ང་ཚོ་ནོར་གླིང་ག་བསྡད་དུས་ཙང་ནས་མཁས་པ་མཉམ་དུ་ལ་ཡ་ཁ་བརྡ་ལུས་དུས་ཙང་ནས་རྭ་སྒྲེང་རིན་པོ་ཆེ་གིས་འགྲིག་མ་སོང་། སྟག་བྲག་རིན་པོ་ཆེ་གིས་དྲང་པོ་གནང་གི་མི་འདུག་ཟེར་ག་ཚོད་བཤད་ཀྱི་ཡོད་ང་ཚོ། ཡོད་པ་ཡ། ཨ་ནི། སྣེ་མགྲོན་གྱིས་དྲང་པོ་བྱས་མ་སོང་། མགྲོན་གཉེར་ཆེན་མོ་གིས་དྲང་པོ་བྱས་མ་སོང་ཟེར་ནས་རྒྱག་པ་ཤ་རྒྱག་གི་ཡོད་པ། ས་དེ་འདྲ་ཡིན་དུས་ས་དེ་ཆུང་ཆུང་སྒང་ནས་ཨེ་དེ་ད་ང་ཚོའི་སྒྲིག་འཛུགས་འགྲོ་སྟངས་དེ་ཏན་ཏན་དབང་ཆ་དེ་མི་རེ་ཟུང་གི་ལག་པར་ཡོད་པ་བྱས་བྱས། རྩེ་སྐོར་ཆ་བཞག་ན། ལ་འདི། འདི་དྲུང་ཡིག་ཆེན་མོ་ཚོ་ཨ་ནི་འདི་དགའ་རོགས་འདི་ཅིག་འཇག་འཇག་རོགས་ཏོག་བྱེད་དགོས་ཀྱི་ཡོད་པ་ཡ། བྱས་འདི་ཕ་གི་དྲང་དང་མ་དྲང་ཁྲིམས་ཀྱི་འགྲོ་སྟངས་སྐད་ཆ་ཞིག་ཡོད་མ་རེད། ད་ཁོ་གང་ལྟར་དབང་ཟིན་མཁན་ཚོས་འདུག་ས་ག་སོགས་རེད། ཕ་གི་འབྲེལ་བ་ཡག་ལོས་ཀྱི་ཐོག་ནས་ཡོང་བསྡད་ཡ་མང་པོ་ཡོང་བསྡད་ཀྱི་འདུག་ག་ས་ད་འདི་ང་ཚོ་འགྱུར་བ་ཞིག་གཏང་དགོས་ཀྱི་བསམ་པ་ཅིག་ལྷ་ས་ཡོད་དུས་ནས་ཡོད། ཕལ་ཆེར་50ཐམ་པའི་ལོ་ལ་ངས་རྒྱལ་སྲིད་ཆོས་སྲིད་ཀྱི་འགན་འཁྱེར་རེད། ཕྱི་ལོ་1950ལོ་ལ། དེ་དུས་ང་ལོ་16། དེ་ནས་50ཐམ་པའི་ལོ་ལ་ཡ་ངས་ཆབ་སྲིད་ཀྱི་འགན་འཁྱེར། ཨ་ནི་སྔོན་ལ་གྲོ་མོ་དུ་འགྲོ་ཡ། གྲོ་མོ་དུ་ཅིག་བྲོས་ཡ་ཆགས་པ་རེད། གཡོལ་ཡ་ཆགས་པ་རེད། དེ་ནས་ཕར་ལྷ་སར་འཁོར་ནས་ཕལ་ཆེར་52 53དེ་བ་ཅིག་ལ་ཡ་ལེགས་བཅོས་སྤྱི་ཚོགས་བཙུགས་བྱས་འགྱུར་བ་གཏོང་ཡ་ཅིག་སྔོན་ལ་རྟ་ཁལ་འུ་ལག་ཅིག་གི་ཨ་ནི་བུ་ལོན་དང་ཅིག་དེ་ཚོའི་གྲས་དེ་ད་འགྱུར་བ་གཏོང་ཡག་ཅིག་གི་ང་ཚོ་ལེགས་བཅོས་སྤྱི་ཚོགས་བཙུགས་བྱས་འགྱུར་བ་འདུག་བཏང་ཡག་འགོ་ཞིག་བཙུགས་པ་རེད། ཡིན་ནའི་དེ་ནུས་པ་ཐོན་པ་ཅིག་གང་ཡང་བྱུང་མ་སོང་། ག་རེ་ཟེར་ལབ་ན། ཅིག་དེ་དུས་ཨ་འདི་ཐུང་ཁྲེན་པུ་ཨ་འདི་རྒྱ་མིའི་ལས་ཁུངས་ནས་དེ་བློ་ལ་བབ་པོ་རང་བྱེད་ཀྱི་མི་འདུག་ག་ག་རེ་ཟེར་ལབ་པ་ཡིན་ན། བོད་པ་རང་ཉིད་ཀྱིས་འགྱུར་བ་བཏང་པ་ཡིན་ན་དེ་བོད་པ་རན་པ་ཅིག་དགོས་རེད་པ། བྱས་ཙང་ཀ་རྒྱ་རིགས་ཚོས་གུང་ཁྲན་ཏང་གི་དེ་དུས་རྒྱ་ནག་ནང་ལ་ཨེ་ནི་བསྒྱུར་བཅོས་བཏང་བ་ནང་བཞིན་ཅིག་གིས་བསྒྱུར་བཅོས་འདི་འདྲ་ཞིག་བཏང་དགོས་ཀྱི་ཡོད་རེད། གྲལ་རིམ་འཐབ་རྩོད་ཡོད་པའི་འགྱུར་བ་འདི་འདྲ་ཞིག་བཏང་དགོས་ཀྱི་ཡོད་རེད། བྱས་ཙང་ཀ་བོད་རིགས་རང་ཉིད་ཀྱིས་འགྱུར་བ་ཅིག་བོད་པ་རང་ལ་རན་པ་ཅིག་བོད་པས་བསྒྱུར་ཡུལ་བྱས་བྱས་འགྱུར་བ་བཏང་པ་ཡིན་ན་དེས་ཨེ་ནི། རྒྱ་མི་རང་གི་གུང་ཁྲན་ཏང་གི་ཅིག་བསྒྱུར་བཅོས་གཏོང་ཡག་དེ་འགོག་རྐྱེན་བྱས་ཡོད་བསམ་པའི་བསམ་བློ་དེའི་ཐོག་ནས་ད་མ་བསྡད་ཅིག་བྱུང་བ་རེད། དེ་ནས་ད་54ལོར་ང་པེ་ཅིང་ལ་མར་ཕྱིན། དེ་ནས་56ལོར་རྒྱ་གར་ཡོང་། དེ་ནས་57 ད་56ནས་བྱས་ནས་ཟིང་འཁྲུག་ལངས་ཡག་འགོ་ཚུགས་པ་རེད། ཨ་ནི་57། ཨ་ནི་རང་སྐྱོང་ལྗོངས་ཀྱི་ས་ཁུལ་ལ་རང་སྐྱོང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡང་ཟིང་འཁྲུག་དེ་ཡར་སླེབས། ང་རྒྱ་གར་ལ་56ལོར་རྒྱ་གར་ཕྱིན། 57གྱི་ལོ་འགོ་དེ་ལྷ་ས་སོགས་ལོག་ཡོང་བ་ཡིན། དེ་དུས་ཨ་ནི་ཡ་ག་སོགས་རེད། རང་སྐྱོང་ལྗོངས་ཀྱི་ད་རང་སྐྱོང་ལྗོངས་དེ་དུས་ཚུགས་རྒྱུ་རེད་དེ། གང་ལྟར་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡ་ཟང་ཟིང་བྱས་དེ་འགོ་ཚུགས་བྱས། ཨ་ནི་གནས་ཚུལ་ཛ་དྲག་ཞེ་པོ་ཅིག 58ལོ་ལ་ངས་གྲྭ་སྐོར་གདན་ས་ཚོ་ཕྱིན་བྱས་གྲྭ་སྐོར་བྱས་པའི་ཁ་ཐུག་ལ་ཛ་དྲག་རུ་དགའ་རོགས་ཡོད་པ། དགའ་རོགས་ཛ་དྲག་ཡོད་ད། ཨེ་འདི་ནས་59འི་ལོ་འགོ་དེ་སྨོན་ལམ་ཆེན་མོའི་དམ་བཅའ་བཞག་པ་རེད། དགའ་རོགས་ཛ་དྲག་ཡོད་རེད། ད་གསུང་ཆོས་ར་ལ་ཞོགས་ཀས་ཀྱི་ད་དམ་བཅའ་བཞག་གི་ཡོད་རེད་པ། ཞོགས་ཀས་ཀྱི་རྣམ་འགྲེལ་དམ་བཅའ་དེ། བྱས་ཙང་ནས་གསུང་ཆོས་ར་གི་སྡོད་ས་དེ་ཁ་ཐུག་དེ་རྒྱ་མིའི་ལས་ཁུངས་ཅིག་ཡོད་རེད། ད་ག་འདྲས་བྱས་ཡོང་ཟེར་ནས་ནང་དོན་དོགས་པ་རུ་གཏོང་བ་བྱེད་དགོས་ཡ་དེ་དུས་བྱུང་བ་རེད། ཡིན་པ། ཨོ་དེ་འདྲས་རེད། ཟེར་ད་གནས་ཚུལ་དེ་འདྲའི་ཅིག་གི་འོག་ནས་ད་མཐའ་མ་59འི་གནས་ཚུལ་དེ་བྱུང་བ་རེད། དེ་ནས་རྒྱ་གར་སླེབས་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་ཡིན་དེ་ང་ཚོ་དམངས་གཙོའི་འགྲོ་ཡག་གི་བྱ་རིམ་དང་པོ་རུ་དེ་འདུག་བྱས་ནས། 60འི་ལོ་འགོ་དེ་ཡིན་པ་ཡོད། མི་གི་རྡོ་རྗེ་གདན་ལ་ང་ཚོ་མི་དགའ་རོགས་འཛོམས་ཡག་བྱུང་བ་རེད། ད་དེ་དུས་ནས་བྱས་ནས་ཨེ་ནི་ང་ཚོ་ད་དམངས་གཙོའི་གོམ་རིམ་འདུག་སེ་འགོ་བཙུགས་རེད། དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ང་ཚོ་དམངས་གཙོའི་ལས་རིམ་ཁོ་མུ་མཐུད་ནས་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་ད་མཐའ་མ་ཨེ་ནི་2001གི་ལོ་ལ་ཡ་ཨེ་ནི་ང་ཚོ་བཀའ་བློན་ཁྲི་པ་དེ་འོས་བསྡུ་བྱས་ནས་ཡོང་ཡ་ཅིག་དུས་དེ་ནས་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་བྱས་ནས་གནས་སྟངས་འདུག་ཟེར་ནས་བསྡད་པ་ཡིན། ད་དེ་ནས་ཨེ་ནི་ད་ལོ་10ཕྱིན་པ་རེད། ལོ་10ཕྱིན་པའི་རྗེས་ལ་2011གི་ལོ་དེ་ད་ངས་རྒན་ཡོལ་ཆ་ཚང་བྱས་བྱས། རེད་བ། ངས་རྒན་ཡོལ་བྱས་ཏེ་ང་སེམས་ཤུགས་ཆག་པ་དང་། གཅིག་གིས་བོད་དོན་ཞིག་རེ་བ་བརླག་པའི་བཟོ་འདྲ་དེ་འདྲའི་གི་ཐོག་ནས་ངས་རྒན་ཡོལ་བྱས་པ་མ་རེད། གང་ལྟར་ང་ཚོ་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་དེ། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70ལ་བདག་བསྡད་ཡོད་རེད། དུང་ཕྱུར་70ལ་དབང་བསྡད་ཡོད་རེད། ཨ་ནི་སྐབས་རེ་ཅིག་ཨ་མི་རི་ཀ་ཡོང་བའི་ཁ་ཐུག་ལ་འདི་འདྲ་ཟེར་བསྡད་ཀྱི་ཡོད། ཨ་མི་རི་ཀའི་ལུང་པ་ཆེན་པོ་འདི་ཨ་མི་རི་ཀའི་མི་མང་ས་ཡ་300ལྷག་ཙམ་ཡོད་པ་དེ་དེ་ལ་བདག་གི་ཡོད་རེད་མ་གཏོགས་ཨ་མི་རི་ཀའི་ཆབ་སྲིད་ཀྱི་པར་ཊི་འདྲ་མི་འདྲ་ལ་བདག་ཡོད་མ་རེད། ཨ་ནི་རི་པིན་དུ་བ་སླེབས་པའི་ཁ་ཐུག་ལབ་ཀྱི་ཡོད། ཡང་གུས་ཞབས་ཅིག་ཏོག་ཙམ་བྱས་བྱས། རི་པིན་ལུང་པ་དེ་རི་པིན་མི་མང་ལ་བདག་པ་རེད་མ་གཏོགས་རི་པིན་རྒྱལ་པོ་ལ་བདག་ཡོད་མ་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་བོད་ལ་ཆ་བཞག་ནས་ཅིག་བོད་གངས་ཅན་ལྗོངས་འདི་གངས་ཅན་པ་ས་ཡ་6ད་ཡོད་བསྡད་པ་དེ་ལ་བདག་བསྡད་ཡོད་རེད་མ་གཏོགས་ཅིག་གི་བླ་ཆེན་ཡིན་དཔོན་ཆེན་ཡིན་ཟེར་ནས་ང་ཚོ་བཤད་ཡ་བསྡད་ཡོད་མ་རེད། ས་དེ་འདྲའི་ཅིག་གི་ད་དུས་ཚོད་སླེབས་བསྡད་དུས་ཨེ་ནི་དངོས་ཡོད་གནས་ཚུལ་ལས་མི་མང་གིས་རང་གི་ལུང་པ་དེ་དབང་བསྒྱུར་བ་ལ་ལམ་སྲོལ་ཡག་ཤོས་དེ་འོས་བསྡུ་བྱས་ནས་ཨེ་ནི་འགོ་ཁྲིད་བསྐོ་ཡ་དམངས་གཙོའི་འགྲོ་སྟངས་དེ་ཡག་ཤོས་རེད་འདུག་བ། ཨེ་ད་ག་ནང་བཞིན་གྱི་ཁྲིམས་ཀྱི་སྡེ་ཚན་ཟུར་དུ་ཕྱེ་ནས་ཁྲིམས་ཀྱི་དབང་སྒྱུར། དེའི་དེ་དཔེ་ཡག་པོ་རེད་ཤག་ད་ལྟ་ཨ་མི་རི་ཀ་ཡོད་བསྡད་པ་དེ་དཔེ་ཡག་པོ་རེད་ཤག་འགྲོ་སྟངས་དེ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཡ་མ་སྐུལ་དང་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་མ་སྐུལ་དང་བླངས་ཀྱི་ཐོག་ནས། སྔ་མོ་ལོ་གཞོན་པའི་ཁ་ཐུག་ནས་ད་ང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་དེ་འགྱུར་བ་གཏང་དགོས་ཀྱི་བསམ་པ་ཅིག་བོད་ལ་ཡོད་དུས་ནས་བློ་དེ་སླེབས་ཀྱི་ཡོད་རེད། དེ་རྒྱ་གར་སླེབས་ནས་དེ་ལོ་ནས་ལོ་བསྟུད་ནས་འབད་རྩོལ་བྱས་པ་རེད། ད་མཐའ་མར་དེ་ང་ཚོ་དེ་འོས་བསྡུའི་ཐོག་ནས་ཡང་ཆབ་སྲིད་ཀྱི་འགོ་ཁྲིད་བསྐོ་ཡག་ཅིག་ད་འདུག་སེ་བྱུང་བ་རེད། དེ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་དངོས་གནས་བོད་སྐད་ངོམ་ཆོག་པ་ཞིག་དང་ལོ་རྒྱུས་ནང་ལ་འཁོད་ཡག་ཅིག་ཆགས་བསྡད་ཡོད། བྱས་ནས་དེ་འདྲའི་གི་ད་ག་ད་ངས་ང་སྒེར་གྱི་མི་ང་སྐུ་ཕྲེང་14པའི་ཨ་ནི་རྒན་ཡོལ་ཕྱིན་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པའི་སྐབས་ནས་བཟུང་བ་ཅིག་གི་ཨ་ནི་རྒྱལ་དབང་གི་ཨ་ནི་རིམ་པས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་ཟེར་མཁན་དེ་མཇུག་རྫོགས་པ་ཡིན། ད་ཕྱིན་ཆད་རྒྱལ་དབང་སྐུ་ཕྲེང་15པ་ཡོང་དང་མ་ཡོང་ཐེ་ཚོམ་རེད། གལ་སྲིད་ཡོང་གི་ཡོད་པ་ཡིན་ནའི་ཆབ་སྲིད་ཀྱི་དབང་ཆ་ག་གེ་བྱས་མེད་བསྡད་པ་ཅིག་གིས་ད་གཙང་མ་བཟོས་ཤོག་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་དེ་ཡང་ང་ཚོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་དང་། སངས་རྒྱས་ཀྱི་དེ་ནི་ད་སངས་རྒྱས་ཀྱི་དཔེ་སྒྲིག་འཛུགས་བྱས་ནས་ཡོད་བསྡད་པ་དེ་འདུལ་བའི་འགྲོ་སྟངས་དེ་དཔེ་སྒྲིག་འཛུགས་བྱས་ནས་ཡོད་རེད། དེའི་ནང་ལ་དགེ་འདུན་གྱི་ཐག་གཅོད་ག་ཡིན་ནའི་དགེ་འདུན་གྱིས་གནང་བ་མ་གཏོགས་གང་ཟག་དགེ་སློང་གཅིག་གིས་ཐག་བཅད་པའི་དབང་ཆ་ཡོད་མ་རེད། དེ་འདྲ་ཡིན་དུས་དགེ་སློང་མ་ང་ཚོ་དགོས་ཀྱི་འདུག་བྱས་ནས་གོ་བསྡུར་ཞིབ་བྱེད་ཀྱི་ཡོད་རེད། ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་དགེ་སློང་མ་ང་རྒྱལ་བ་རིན་པོ་ཆེ་ཡིན་པའི་ངོས་ནས་ཐག་བཅད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདུལ་བ་འཛིན་པ་ཚོ་ཚོགས་ནས་ཨ་ནི་འདུལ་བའི་གཞུང་དང་མཐུན་པ་ཅིག་ཐོག་ནས་ཐག་བཅད་རྒྱུ་རེད་མ་གཏོགས་ང་མི་སྒེར་གཅིག་གིས་ཐག་བཅད་ཐུབ་མ་རེད་བ། ནུབ་ཕྱོགས་དེ་བ་ནས་ནང་པའི་དགེ་སློང་ད་ག་ཚོད་ནང་པའི་མི་དགེ་ཚུལ་མ་ཟེར་བ་རེད། ད་དེ་འདྲའི་གི་ཨ་ནི་མགོ་སེར་འོ་ད་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་ག་ཚོད་བོད་ཀྱི་པའི་འགོག་རྐྱེན་བཟོ་གི་མ་གཏོགས་རྒྱལ་བ་རིན་པོ་ཆེ་ཐག་བཅད་བཞག་ན་དེ་འགྲིག་འགྲོ་གི་རེད་ཟེར་གི་འདུག་ག་དེ་འདུལ་བ་མ་ཤེས་པའི་རྟགས་རེད། འདུལ་བའི་འགྲོ་སྟངས་དེ་ཁོ་རང་དགེ་འདུན་གྱི་སྒྲིག་འཛུགས་ཀྱི་ཐོག་ནས་དགེ་འདུན་ཟེར་ལབ་ན་དགེ་སློང་བཞི་གྲྭ་ཚང་པ་ཅིག་ལ་དགེ་འདུན་ཟེར་རེད། དེ་གོ་བསྡུར་ཞུ་ས་དགེ་འདུན་བྱས། ཡང་འདི་སྒང་ལ་གོ་བསྡུར་ཞུ་མཁན་གྱི་ད་མཁན་པོ་ཡིན་ན་སློབ་དཔོན་ཡིན་ན་འདི་བྱས་ནས་ད་ག་ད་དགེ་སློང་ལྔ་ཅིག་ད་ཚོགས་ནས་ཐག་བཅད་ཡ་མ་གཏོགས་ཡང་མི་འདུག་ག་དེའི་འགྲོ་སྟངས་དེ་དམངས་གཙོའི་འགྲོ་སྟངས་རེད་འདུག་ག་ འདུལ་བའི་ནང་ལ་ལས་བརྒྱ་རྩ་གཅིག་ཡོད་རེད། ལས་བརྒྱ་རྩ་གཅིག་པོ་འདི་ཚང་མ་ལོ་དགེ་འདུན་གྱིས་སྒྲུབ་ཡག་ཅིག་རེད་མ་གཏོགས་མཁན་པོ་དང་སློབ་དཔོན་གཅིག་གིས་ཐག་བཅད་ནས་བྱེད་ཐུབ་རེད་ཟེར་ཡོད་མ་རེད། ས་འདི་འདྲ་ཡིན་དུས་ཙང་ནས་ང་ཚོ་དམངས་གཙོ་ཟེར་དེ་བཅོམ་ལྡན་འདས་ཀྱིས་འདུལ་བའི་སྒྲིག་འཛུགས་དེ་ང་ཚོ་འདུག་བསམ་བློ་ཞིག་བཏང་པ་ཡིན་ན་དངོས་གནས་དམངས་གཙོ་ནང་བཞག་ས་འདི་འདྲ་ཡིན་དུས་ང་རང་ཚོ་དམངས་གཙོའི་སྒང་ལ་འགྲོ་ཡ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། འདུལ་བའི་འགྲོ་སྟངས་དང་མཐུན་པ་ཅིག་གིས་དེ་ཡག་པོ་ཞེ་པོ་ཞིག་མཐོང་གི་འདུག་ས་འདུག་སེ་རེད། ས་འོ་ད་འགྲོ་སྟངས་འདི་འདི་ཞིག་ཡིན། འདི་ཅིག་ལབ་སྙིང་འདོད་སོང་། ཨ་ནི་གཞན་དག་ག་འདུག་ག་ཨེ་གཞན་དག་ལབ་ཡག་སྐད་མི་འདུག་ག